ངེས་པར་དཀའ་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཤིང་མངར་ཆེན་པོ་འདྲ་ཡི་ནང་། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་སྟོན་མཛད་ཅིང་བཞུགས་གྱུར། མ། སྒོ་མེ་ཆ་ནས་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ང་ཚོ་མ་མཇལ་བའི་དུས་ཚོད་ཉི་མ་ཁ་ཤས་ཡིན་ན་རྣམ་པ་ཚོ་སྐུ་གཟུགས་དང་། ད་དེ་རིང་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བའི་འཆད་ཁྲིད་ཀྱི་དུས་ཚོད་དེ་འཁེལ་ཏེ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས། རྣམ་པ་ཚོ་ད་དུས་ལྷོད་པོ་བྱས་ནས་གསན་པ་ཡིན་ན། ནི་ངས་འདི་ནས་མར་ག་ལེ་ག་ལེ་ཞུ་ཡོང་གི་ཡིན། ད་ང་ཚོ་ཁ་སང་གྲུབ་མཐའ་རིན་ཆེན་ཕྲེང་བའི་གི་ད་འཆད་ཁྲིད་ཀྱི་ག་རེ་ཟེར་མཚམས་དེ་ནས་མར་ཚང་མས་ཀྱི་དེ་ནས་ཕྱག་དཔེ་ཡག་པོ་བྱས་གཟིགས་ཤོག་ཨ། ད་འདི་འདྲ་གསུངས་འདུག་ཨ། ཨ་ནི་ཐེག་པ་གསུམ་གྱི་དགྲ་བཅོམ་ལ་ཨ་ནི་ལྷ་སྦྱིན་པས་ཁྱབ་པ་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཐེག་པ་གསུམ་གྱི་དགྲ་བཅོམ་པ་དེ་ལ་དེ་ནི་ལྷག་བཅས་དགྲ་བཅོམ་མ་གཏོགས་དེ་ནི་ལྷག་མེད་དགྲ་བཅོམ་ཟེར་ཡ་དེ་འདྲ་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ན། ལྷག་མེད་དུ་ཨ་ནི་མྱ་ངན་ལས་འདས་པའི་ཚེ་ཨ་ནི་མར་མེ་ཤི་བ་ལྟར་དུ་ཨ་ནི་རིག་པ་རྒྱུན་ཆད་པར་འདོད། ད་དེ་དཔེ་བྱེ་བྲག་སྨྲ་བའི་གྲུབ་མཐའ་ཁོ་རང་གི་ཐུན་མོང་མ་ཡིན་པའི་གྲུབ་མཐའ་གནད་འགག་ཆེན་པོ་ཞིག་ཆགས་ཡོད་ར། དེ་ཅིག་ཞུས་ན་དང་པོ་ཨ་ནི་ངས་འགྲེལ་བཤད་དེ་བསྒྱུར་ཞུ་གི། རྒན་བཀྲ་ཤིས་བསྟན་འགྲུབ་ཀྱི་བཞེད་པ་དེ་ཨ་ནི་ཏོག་ཙམ་ཅིག་བཞག་སྟངས་ཅིག་ཏོག་ཙམ་འགྱུར་བ་བཏང་ན་ཁ་སང་སྔོན་མ་ནང་བཞིན་སྒྲ་དེ་ཞེ་དྲག་གསལ་པོ་མི་འདུག་ད་དེའི་དོན་དག་ག་རེ་ཟེར་གྱི་ཡོད་རེད། དེའི་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ཐེག་པ་གསུམ་གྱི་དགྲ་བཅོམ་ལ་ག་རེ་ཟེར་དགོས་རེད། ཐེག་པ་གསུམ་གྱི་དགྲ་བཅོམ་ལ་དེ་ནི་ལྷ་སྦྱིན་པས་ཁྱབ་ཀྱི་རེད་ཟེར་ནས་གསུངས་པ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་ཐེག་པ་གསུམ་ཟེར་དུས་ཙང་ནི་ཨ་ནི་ཉན་ཐོས་ཀྱི་ཐེག་པ་དང་ཨ་ནི་རང་རྒྱལ་གྱི་ཐེག་པ་དང་ཨ་ནི་ག་རེ་ཟེར་དགོས་རེད། ད་བྱང་ཆུབ་སེམས་དཔའི་ཐེག་པ་ཟེར་དགོས་རེད་བ། ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་དུས་སྐབས་ལ་ཐེག་པ་ཆེན་པོ་ཟེར་ཡ་གི་སྐད་ཆ་དེ་གཞན་སྟོང་ཉིད་ཀྱི་གཞུང་ལུགས་ནང་དུ་ཐོན་གྱི་ཡོད་མ་རེད་བ། ཐེག་པ་གསུམ་ཟེར་དུས་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་དང་ད་བྱང་ཆུབ་སེམས་དཔའི་ཐེག་པ། མདོར་ན་ཨ་ནི་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དང་ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད། བྱང་སེམས་ཀྱི་དགྲ་བཅོམ་པ། ད་བྱང་ཆུབ་སེམས་དཔའ་ཆགས་པའི་རྗེས་ཀྱི་དགྲ་བཅོམ་པ་ཅིག་ཡོད་རེད་བ། དེ་ལ་གསུང་གི་ཡོད་རེད། ད་དེ་ལ་ག་རེ་ཟེར་དགོས་རེད། ལྷ་སྦྱིན་པས་ཁྱབ་ཀྱི་རེད་ཟེར། དེ་ལ་ལྷག་བཅས་དགྲ་བཅོམ་མ་གཏོགས་ལྷག་མེད་དགྲ་བཅོམ་ཁྱོན་ནས་ཡོད་མ་རེད་ཟེར་གོ། ད་དེའི་གྲུབ་མཐའ་དེ་ཨ་ནི་བྱེ་བྲག་སྨྲ་བ་གཅིག་པོ་གི་སྐད་ཆ་མ་རེད། འདིའི་ཚིག་གཉིས་ཀྱི་དོན་དག་དེ་ཨ་ནི་གཞན་སྟོང་གཉིས་ཀྱི་ཨ་ནི་གྲུབ་མཐའ་གཅིག་པ་ཆགས། འདོད་པ་གཅིག་པ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་ཅིག་བདག་ཅག་གི་སྟོན་པ་ལྟ་བུ་དེ་ཡང་། སངས་རྒྱས་ཟིན་པའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་དེ་ཡང་དེ་ནི་ལྷག་བཅས་དགྲ་བཅོམ་པ་ཆགས་བསྡད་ཡོད་རེད། སྔོན་མ་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ཨ་ནི་བདག་ཅག་གི་སྟོན་པའི་རྒྱུད་ལ་ཡོད་པའི་གི་ད་ཕུང་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། ལས་ངན་གྱི་དབང་གིས་ཞུགས་པའི་ཟག་བཅས་ཀྱི་ཕུང་པོ་ཆགས་བསྡད་ཡོད་རེད། མདོར་ན་ཨ་ནི་སྡུག་བསྔལ་བདེན་པ་ཆགས་བསྡད་ཡོད་རེད། མདོར་ན་སྡུག་བསྔལ་བདེན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྟེན་གྱི་གང་ཟག་དེ་དེ་ནི་སྡུག་བདེན་གྱི་ལྷག་མ་དང་ད་སྡུག་བསྔལ་གྱི་ཕུང་པོ་དང་བྲལ་མེད་པ་ཡིན་ཙང་ཨ་ནི་སྡུག་བསྔལ་གྱི་ཕུང་པོ་དང་མ་བྲལ་བའི་གང་ཟག་གི་རྒྱུད་ལ་ཡོད་པའི་གི་ད་གང་ཟག་དེ་ཨ་ནི་དགྲ་བཅོམ་པ་དེ་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་ལྷག་བཅས་དགྲ་བཅོམ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་མདོར་ན་དགྲ་བཅོམ་པ་ལ་ལྷག་བཅས་དགྲ་བཅོམ་མ་གཏོགས་ལྷག་མེད་དགྲ་བཅོམ་པ་དེ་ཨ་ནི་གཞན་སྟོང་གཉིས་ཀྱིས་བཞག་གི་མ་རེད་ཟེར་བ་རེད། 那么这里头的三乘罗汉指的是什么呢？分别是 དེ་མ་རེད་ད། ད་དེ་སྐད་ཟིན་བྲིས་མ་སོང་། ག་རེ་ཟེར་དགོས་རེད་ཟེར་ན་ལྷག་མེད་མྱང་འདས་ཁས་ལེན་གི་རེད། ད་ཁས་མི་ལེན་ཡ་དེ་ལྷག་མེད་དགྲ་བཅོམ། ང་ཚོ་དེ་མྱང་འདས་སྐད་ཆ་བཤད་པ་ཡིན་ན་དེ་ནི་ཡོ་ཡུལ་གཉིས་འཕགས་འོག་ཡུལ་གཉིས་འཕགས་གཉིས་ཀ་ཁས་ལེན་དགོས་རེད། ཡིན་ན་ཡང་དགྲ་བཅོམ་ལ་ཨ་ནི་ལྷག་བཅས་དགྲ་བཅོམ་མ་གཏོགས་ལྷག་མེད་དགྲ་བཅོམ་ཟེར་ཡ་དེ་ཁས་ལེན་གི་ཡོད་མ་རེད། མྱང་འདས་ལ་ད་ལྷག་བཅས་ལྷག་མེད་གཉིས་ཀ་ཡོད་རེད། ཡིན་ན་ཡང་དགྲ་བཅོམ་པ་དེ་ལ་ཐེག་པ་གསུམ་གྱི་དགྲ་བཅོམ་ལ་ཨ་ནི་ལྷག་བཅས་དགྲ་བཅོམ་མ་གཏོགས་ལྷག་མེད་དགྲ་བཅོམ་ཡོད་མ་རེད་ཟེར་བ་དེ་ཟེར་བ་ར། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། དགྲ་བཅོམ་པའི་འབྲས་བུ་དང་པོ་ཐོབ་དུས་ཙ་ནས་དགྲ་བཅོམ་པའི་འབྲས་བུ་དེ་གང་འདྲས་སེ་ཐོབ་དགོས་རེད་ཟེར་ན། ཨ་ནི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པའི་གང་ཟག་ཅིག་གིས། ཨ་ནི་སོ་སོའི་གི་སེམས་ཀྱི་ནང་ལ་ཡོད་དེ་བསྒོམས་ནས་བདག་མེད་བསྒོམས་ནས་དེ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་རེད། ངན་འགྲོ་སྤང་འོང་དུས་སྐབས་ལ་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་རེད་བ། ད་དགྲ་བཅོམ་པའི་འབྲས་བུ་དེ་དང་པོ་ཐོབ་ཡོང་དུས་ཙ་ནས་གང་ཟག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ལྷག་བཅས་དགྲ་བཅོམ་པ་ཆགས་བསྡད་ཡོད་རེད་ཟེར། ཕྲ་བཅས་དགྲ་བཅོམ་པ་ཟེར་དེ་གང་ཅི་ཅིག་བཞག་དགོས་རེད་ཟེར་ན། ཨ་ནི་སྡུག་བསྔལ་གྱི་ཕུང་པོ་དང་མ་བྲལ་བའི་དགྲ་བཅོམ་པ་དེ། སྡུག་བསྔལ་གྱི་ཕུང་པོ་དང་མ་བྲལ་བའི་གི་དགྲ་བཅོམ་པ་དེ་ལ་ཨ་ནི་ལྷག་བཅས་དགྲ་བཅོམ་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་དགྲ་བཅོམ་དང་པོ་ཐོབ་པའི་གནས་སྐབས་དེ་ལ་སྡུག་བསྔལ་གྱི་ཕུང་པོ་ཡོད་རེད། ཡོད་རེད་བ། དང་པོ་ཐོབ་དུས་ཙམ་ནས་ཁོ་སྡུག་བསྔལ་གྱི་ཕུང་པོ་དང་གཅིག་དེ་གཉིས་ཀྱི་གང་ཟག་གཅིག་གིས་ཨ་ནི་བདག་མེད་བསྒོམས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་རེད་བ། དེ་འདྲའི་གི་དགྲ་བཅོམ་པ་དེ། ཚེ་ཡི་འདུ་བྱེད་གཏོང་འོང་དུས་སྐབས་ལ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་པ་ཡིན་ན། ཤི་སོང་ན། དགོངས་པ་རྫོགས་སོང་ན། གང་ཟག་ཁོ་རང་ཡང་དེ་ནས་བཟུང་སྟེ་རྒྱུན་རྩ་ཆད་ཆགས་འགྲོ་གི་རེད། ཨ་ནི་ག་རེ་ཟེར་དགོས་རེད། རེག་པ་ཡང་རྒྱུན་རྩ་ཆད་ཆགས་འགྲོ་གི་རེད། གང་ཟག་ཡང་དེ་ནས་བཟུང་སྟེ་རྒྱུན་རྩ་ཆད་ཆགས་འགྲོ་གི་རེད། ད་དེ་གི་ཤི་ཚར་བའི་རྗེས་ལ་གང་ཟག་ཟེར་དུས་ཁྱོན་ནས་ཡོང་མ་རེད། རྦད་དེ་ཁོ་རང་གང་ཟག་ཁོ་རང་རྦད་རྩ་ཆད་ཆགས་སོང་བ་རེད། ད་དེ་ག་རེ་ཟེར། སངས་རྒྱས་ཀྱི་མདོ་ནང་ལ་ཡང་དེ་འདྲ་གསུངས་ཡོད་རེད་ལ། བྱེ་བྲག་སྨྲ་བ་ཁོ་རང་ཚོ་གི་གཞུང་ལ་ཡང་ད་དེ་རྦད་རྩ་འཛིན་བྱེད་དགོས་ཡོད་རེད། དེ་རེད། ད་དེ་ག་རེ་ཟེར་དགོས་རེད། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཅིག་པོ་མ་རེད་ད། དཔེར་ན་ང་ཚོ་བྱང་ཆུབ་སེམས་དཔའི་ལམ་བསྒོམས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་གྱི་བདག་ཅག་གི་སྟོན་པ་ལྟ་བུ་ཅིག་ཆ་བཞག་ནས་ཞུས་པ་ཡིན་ན་ཡང་ཁོ་ལྷག་བཅས་དགྲ་བཅོམ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁ་སང་ཁ་ཉིན་ང་ཚོ་སྐད་ཆ་བཤད་བསྡད་པ་ནང་བཞིན་བྱས་ནས། དཔེར་ན་སྦྱོར་ལམ་དྲོད་ཀྱི་སྟེང་ལ་དེ་ནི་དཔེ་སངས་རྒྱས་ཀྱི་འདུག་སྦྱོར་ལམ་དྲོད་ལ་གནས་པའི་གང་ཟག་སྦྱོར་ལམ་དྲོད་ཐོབ་ནས་དེ་ནི་སྦྱོར་ལམ་དྲོད་ནས་འགོ་བཙུགས་ཏེ་སྟན་ཐོག་གཅིག་ལ་མཉམ་པར་བཞག་ཐེངས་གཅིག་ལ་སངས་རྒྱས་ཡོང་དུས་སྐབས་ལ། སྦྱོར་ལམ་དྲོད་ལ་གནས་པའི་གང་ཟག་དེ་སོ་སོ་སྐྱེ་བོ་ར། བར་དུ་ལམ་ཡོངས་རྫོགས། ཨ་ནི་མཉམ་པར་བཞག་ཐེངས་གཅིག་ལ་སྐྱེ་ཡོང་དུས་སྐབས་ལ་སྐད་ཅིག་ལ་སྡུག་བསྔལ་གྱི་ཕུང་པོ་དེ་འདོར་ཡོད་མ་རེད། ལྷག་བསྡད་པ་རེད། སོ་སོ་སྐྱེ་བོའི་གི་ལུས་རྟེན་དང་གཅིག་པ་རེད། ལུས་རྟེན་གྱི་ཆ་ནས་སྐད་ཆ་བཤད་པ་ཡིན་ན། དེ་འདྲ་ཡིན་ཙང་བདག་ཅག་གི་སྟོན་པ་ལྟ་བུ་དེའི་རྗེས་ལ་ཡང་སྡུག་བདེན་ཡོད་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་སྟོན་པ་སངས་རྒྱས་ལྟ་བུ་དེ་ལྷག་བཅས་དགྲ་བཅོམ་པ་ཡིན་ཟེར་གྱི་ཡོད། ད་གཞན་པ་ཕར་བཞག་ཤོག་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་ཡིན་ན་ཡང་དེ་ནི་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་རྦད་དེ་ཁོ་རང་རིག་པ་རྒྱུན་ཆད་འགྲོ་གི་རེད། དེ་ནས་བཟུང་སྟེ་རྒྱུན་རྩ་ཆད་ཆགས་འགྲོ་གི་རེད། རྒྱུན་རྦད་དེ་ཁོ་རང་གང་ཟག་གི་རྒྱུན་ཁོ་རང་རྩ་ཆད་ཆགས་འགྲོ། དེའི་རྗེས་ལ་ཨ་ནི་སངས་རྒྱས་ཟེར་ཡ་ཅིག་མེད་མཁན། གང་ཟག་ཁོ་རང་ཡོད་མ་རེད། ཤེས་པ་ཡོད་མ་རེད། གང་ཡང་ཅི་ཡང་མེད་མཁན་ཆགས་སོང་བ་རེད། འོ་ད་དེ་རེད། དེ་འདྲ་ཡིན་ཙང་དགྲ་བཅོམ་པ་ལ་ལྷག་མེད་མི་བྱ་བའི་རྒྱུ་མཚན་དེ་རེད། ལྷག་མེད་དགྲ་བཅོམ་མི་བྱ་བའི་རྒྱུ་མཚན་དེ་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ད་ད་དུང་ཏོག་ཙམ་ཁ་ཇེ་གསལ་རུ་བཏང་པ་ཡིན་ན། དཔེར་ན། ཉན་ཐོས་ལྟ་བུ་ཅིག་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ། ཨ་ནི་ཉེར་བསྡོགས་ཕྲ་མོའི་དངོས་གཉེན་རེད་བ། དེ་དུས་ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་ཡོད་མ་རེད་བ། ད་ཉེར་བསྡོགས་ཕྲ་མོའི་དངོས་གཉེན་དུ་གྱུར་པའི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཆགས་དུས་ཁོ་དགྲ་བཅོམ་པ་ཆགས་ཡོད་མ་རེད། སྐད་ཅིག་ལ་སྡུག་བསྔལ་གྱི་ཕུང་པོ་ཡོད་རེད། དེ་འདྲའི་གང་ཟག་དེ་གིས་དེ་ནི་དཔེ་ག་རེ་ཟེར་དགོས་རེད། དེའི་གི་རྣམ་རྟོག་ལ་ཐོབ་སོང་ན། ཉེར་བསྡོགས་སྤངས་པ་རེད། དེ་དང་དུས་མཉམ་དུ་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་དུས་མཉམ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་འོང་དུས་སྐབས་ལ། ཉེར་བསྡོགས་མ་སྤངས་པའི་གོང་ལ་སྐད་ཅིག་ལ་སྡུག་བསྔལ་གྱི་ཕུང་པོ་ཡོད་ན། ཉེར་བསྡོགས་སྤངས་འོང་དུས་སྐབས་ལ་སྐད་ཅིག་ལ་སྡུག་བསྔལ་གྱི་ཕུང་པོ་མེད་མཁན་ཆགས་དགོས་པའི་རྒྱུ་མཚན་རྩ་ནས་ཡོད་མ་རེད། མེད་ན་ག་རེ་ཟེར་ན། དེའི་ཉེར་བསྡོགས་སྤངས་པའི་སྔ་རོལ་གྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་དང་ཉེར་བསྡོགས་སྤངས་པའི་རྣམ་གྲོལ་ལམ་དེ་དགྲ་བཅོམ་པ་ཆགས་པ་རེད། རྣམ་གྲོལ་ལམ་ཐོབ་འོང་དུས་དེ་གཉིས་མཉམ་གཞག་གཅིག་ལ་མཉམ་གཞག་ཐུན་གཅིག་རེད་བ། མཉམ་གཞག་ཐུན་གཅིག་ཡིན་དུས་སྐབས་ལ་ད་དཔེར་ན་རེད་བ། དེ་གཅིག་རེད། དེ་གནད་འགག་གཅིག་ཆགས་ཀྱི་ཡོད་རེད། ད་ད་རིང་འདི་ནང་ལ་གནད་འགག་གཞན་པ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ང་ཚོ་མདོ་སྔགས་གཉིས་ཀྱི་ནང་ནས་མདོ་རེད་ད། མདོ་སྔགས་གཉིས་ཀྱི་ནང་ནས་མདོ་དང་། སྔགས་ལུགས་ལ་བྱས་པ་ཡིན་ན་ཡང་། རྒྱུད་སྡེ་བཞི་ཡོད་ར། རྒྱུད་སྡེ་བཞི་གི་ནང་ནས་རྒྱུད་སྡེ་འོག་མ་གསུམ། དེ་ཚོ་ལ། དཔེར་ན་གང་ཟག་ཁོ་རང་གི་རྒྱུད་ལ་སྡུག་བསྔལ་གྱི་ཕུང་པོ་ཡོད་ན་རེད་ད། གང་ཟག་ཁོ་རང་གི་རྒྱུད་ལ་སྡུག་བསྔལ་གྱི་ཕུང་པོ་ཡོད་ན། སྡུག་བསྔལ་གྱི་ཕུང་པོ་དེ་གང་ཟག་ཁོ་རང་གིས་འདོར་དགོས་ཀྱི་ཡོད་ན། འདོར་ཡ་དེ་འཆི་འཕོས་ནས་འདོར་ཡ་མ་གཏོགས། གཅིག་ཐེངས་མ་གཅིག་དགོངས་པ་མྱ་ངན་ལས་འདས་ནས་འདོར་ཡ་དེ་མ་གཏོགས། པའི་ཁྱོན་ནས་མ་ཤི་བ་བྱས་ནས། མ་ཤི་བ་བྱས་ནས་ཚེ་འདི་ལ་སྡུག་བསྔལ་གྱི་ཕུང་པོ་ཡོད་ཡ་དེ་སྡུག་བསྔལ་གྱི་ཕུང་པོ་མེད་པ་བཟོ་ཡ་གི་མན་ངག་དེ་མདོ་དང་རྒྱུད་སྡེ་འོག་མ་ལ་ཡོད་མ་རེད། དེ་རེད། དེ་འདྲ་ཡིན་དུས་ངེས་པར་དུ་གང་ཟག་ཁོ་རང་གི་རྒྱུད་ལ་སྡུག་བསྔལ་གྱི་ཕུང་པོ་ཡོད་དུས་སྐབས་ལ་སྡུག་བསྔལ་གྱི་ཕུང་པོ་དེ་འདོར་དགོས་ཀྱི་ཡོད་ན་འཆི་འཕོས་ནས་འདོར་ཡ་དེ་མ་གཏོགས་ཐབས་གཞན་པ་ཡོད་མ་རེད། ད་དཔེར་ན་དགྲ་བཅོམ་པའི་འབྲས་བུ་མ་ཐོབ་པའི་སྔ་རོལ་དུ་ཡོངས་རྫོགས་འཆི་འཕོས་སོང་ན་ཡང་། ཚེ་འདི་གི་སྡུག་བསྔལ་གྱི་ཕུང་པོ་དེ་དོར་འགྲོ་གི་རེད་མ་གཏོགས་ལས་ཉོན་གྱི་དབང་གིས་ཡོངས་རྫོགས་སྐྱེ་བ་རྗེས་མ་ཞིག་བླངས་འོང་དུས་སྐབས་ལ་སྡུག་བསྔལ་གྱི་ཕུང་པོ་གསར་པ་ཞིག་གྲུབ་ཀྱི་རེད་བ། ད་དགྲ་བཅོམ་པའི་འབྲས་བུ་ཐོབ་འོང་དུས་གང་ཟག་ཁོ་རང་གི་རྒྱུད་ལ་སྡུག་བསྔལ་གྱི་ཕུང་པོ་ཡོད་རེད། དེ་ཡིན་ན་ཡང་འཆི་འཕོས་སོང་ན་ད་སྐྱེ་བ་རྗེས་མ་ཡོངས་རྫོགས་སྡུག་བསྔལ་གྱི་ཕུང་པོ་བླང་ཡག་གི་རྒྱུ་རྐྱེན་དེ་མེད་རེད། ག་རེ་ཡོད་མ་རེད་ཟེར་ན། ལས་ཡོད་ཆོག་གི་རེད། དེ་ཡིན་ན་ཡང་ཉོན་མོངས་ཡོད་མ་རེད། སོས་དལ་བྱེད་ཀྱི་ཉོན་མོངས་ཡོད་མ་རེད། ང་ཚོ་རྟེན་འབྲེལ་ཡན་ལག་12་སྦྱངས་ཚར་བ། སོས་དལ་བྱེད་ཀྱི་ཉོན་མོངས་མེད་དུས་སྐབས་ལ་མ་འོངས་པ་སྐྱེ་བ་ལེན་པའི་རྒྱུ་རྐྱེན་མ་ཚང་བ་ཡིན་ཙང་ནི་གང་ཟག་ཁོ་རང་གི་དེ་ག་རེ་ཟེར་དེ། ག་རེ་ཟེར་རེད། གང་ཟག་ཁོ་རང་སྐྱེ་བ་ལེན་ས་མེད་མཁན་ཆགས་འགྲོ་དུས་སྐབས་ལ་ད་ཁོང་ཚོ་གིས་ཟེར་ན་ཨ་ནི་རྦད་དེ་ཁོ་རང་གང་ཟག་གི་རྒྱུན་རྩ་ཆད་ཆགས་སོང་བ་རེད་ཟེར་ནས་དེ་གསུང་གི་ཡོད་རེད། ཏོག་ཙམ་གསལ་པོ་ཆགས་མ་སོང་། ད་དེ་ཏོག་ཙམ་ཁྱད་མཚར་ཆགས་སོང་ད་འགྲེལ་བཤད་དེ། ངས་ཞུ་ཡ་དེ་དེ་འདྲ་ཞུ་གི་ཡོད་མ་རེད། ད་སངས་རྒྱས་ཚར་དུས་སུ་ད་དུང་སྡུག་བསྔལ་ཕུང་པོ་ཡོད་ཟེར་གི་ཡོད་མ་རེད་དེ། ཨ་ནི་གྲུབ་མཐའ་གོང་མའི་ལུགས་ལ་ངས་ག་རེ་ཟེར་གི་ཡོད་རེད་ཟེར་ན། མདོ་སྔགས་གཉིས་ཀྱི་ནང་ནས་ མདོ་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་བྱས། རྒྱུད་སྡེ་བཞི་གི་ནང་ནས་རྒྱུད་སྡེ་འོག་མ་གསུམ་དེ་མན་ཆད་སྐད་ཆ་བཤད་པ་ཡིན་ན་ཟེར། སོ་སོའི་རྒྱུད་ལ་ཡོད་པའི་སྡུག་བསྔལ་གྱི་ཕུང་པོ་དེ་སྤང་དགོས་ཀྱི་ཡོད་ན་ཟེར། རྗེ་བཀྲ་ཤིས་དོན་གྲུབ། སྤང་དགོས་ཀྱི་ཡོད་ན། ལས་ཀྱི་ཕྱི་ནས་སྤོང་ཡ་མ་གཏོགས། ད་ལྟ་ངའི་རྒྱུད་ལ་སྡུག་བསྔལ་གྱི་ཕུང་པོ་ཡོད་པ་དེ་སྤང་དགོས་ཀྱི་ཡོད་ན། མ་ཤི་བ་བྱས་ནས་ཚེ་འདི་ལ་དེ་སྤོང་བའི་གི་མན་ངག་དེ་ཡོད་མ་རེད། དེ་ཕ་གི་བྲལ་ཡག་གི། དེ་ཁ་བྲལ་ནས་སྤང་ཡག་གི་མན་ངག་དེ་རྒྱུད་སྡེ་འོག་མ་གསུམ་དང་མདོ་ལུགས་ལ་བྱས་ནས་ཡོད་མ་རེད་ཟེར་གྱི་ཡོད་རེད་མ་གཏོགས། སངས་རྒྱས་དེའི་སྐབས་ལ་སྡུག་བསྔལ་གྱི་ཕུང་པོ་ཡོད་ཟེར་གྱི་ཡོད་མ་རེད། དེ་ང་ཚོ་རང་རྒྱུད་པ་ཡན་ཆད་དང་། རིག་པའི་འཇུག་སེམས་ཙམ་པ་ཡན་ཆད་ཅིག་ལ་ཡོད་ཟེར་གྱི་མ་རེད་བ། སྔོན་མ་སྡུག་བསྔལ་གྱི་ཕུང་པོ་སྔོན་མ་སྔོན་མ་ནས་མེད་པ་ཆགས་ཚར་བ། ད་ངས་ཞུ་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁོ་སྡུག་བསྔལ་གྱི་ཕུང་པོ་ཟེར་མཁན་དེ་སྤོང་བ་ལ་ཟེར། རང་རྒྱུད་ལ་ཡོད་པའི་སྡུག་བསྔལ་གྱི་ཕུང་པོ་ཟེར་མཁན་དེ་སྤོང་བ་ལ་རྒྱུད་སྡེ་འོག་མ་གསུམ་མན་ཆད་དེ་ནང་ལ་མདོ་ཕྱོགས་འདི་ཡོད་རེད་ད། གྲུབ་མཐའ་བཞི་ཀ། དེ་ནང་ལ་སྡུག་བསྔལ་གྱི་ཕུང་པོ་ཟེར་མཁན་དེ་བྲལ་བ་ལ། མེད་པ་བཟོ་བ་ལ། སྤོང་བ་ལ། སྤོང་ནས་མེད་པ་བཟོ་བ་ལ་ཟེར་ནས་ཡར་ཁོ་ད་བ། སྤོང་ནས་མེད་པ་བཟོ་བ་ལ་ག་རེ་དགོས་ཀྱི་རེད་ཟེར་ན། ལས་ཀྱི་འཆི་འཕོ་ནས་སྤོང་བ་དེ་མ་གཏོགས། ད་ལྟ་ངའི་རྒྱུད་ལ་སྡུག་བསྔལ་གྱི་ཕུང་པོ་ཡོད་བཞིན་པའི་གནས་སྐབས་དེ་ལ་ངས་མན་ངག་ཅིག་སྒོ་ནས་རང་རྒྱུད་ལ་སྡུག་བསྔལ་གྱི་ཕུང་པོ་སྤང་ཐུབ་ཡོད་མ་རེད། མེད་པ་བཟོ་ཐུབ་ཡོད་མ་རེད། ད་དེ་ལ་འོ་ལ་ཡ་དེ། དེ་འདྲ་ཡིན་ཙང་། ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་ཕུང་པོ་མེད་པ་བཟོ་ཡག་གི། ད་ཚེ་འདི་ལ་སྡུག་བསྔལ་གྱི་ཕུང་པོ་མེད་པ་བཟོ་ཡག་གི་མན་ངག་དེ། སྔགས་བླ་མེད་ཀྱི་ལུགས་ལ་དཔེ་ཞེ་པོ་ཅིག་སྤུས་དག་པོ་ཡོད་རེད་ལ། ཁྱད་པར་དུ་དེ་ང་ཚོ་དཔེ་དུས་འཁོར་སྐད་ཆ་བཤད་པ་ཡིན་ན་དེ་ནི་ཞེ་པོ་ཡག་པོ་ཡོད་རེད། ད་དེ་མན་ངག་དེ་ཐུན་མོང་མ་ཡིན་པ། ཚེ་འདི་ལ་ཁོ་རང་ག་རེ་ཟེར་དགོས་རེད། ཨ་ནི་སྡུག་བསྔལ་གྱི་ཕུང་པོ་མེད་པ་བཟོ་བའི་མན་ངག་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད་ད། ད་གིན་ཞུས་པ་ནང་བཞིན་བྱས་ནས་ད། ལྷག་བཅས་དགྲ་བཅོམ་པ་དང་ལྷག་མེད་དགྲ་བཅོམ་པ་ཟེར་གི། ལྷག་བཅས་དགྲ་བཅོམ་པ་ཟེར་དེ་གང་ཅིའི་དེ་བཞག་དགོས་རེད་ཟེར་ན། དེ་ལས་སླ་པོ་ཞིག་ཆགས་བསྡད་པ་རེད་ཟེར། སྡུག་བསྔལ་གྱི་ཕུང་པོ་རྒྱུད་ལ་ལྡན་པའི་གང་ཟག་སྡུག་བསྔལ་གྱི་ཕུང་པོ་རྒྱུད་ལ་ལྡན་པའི་དགྲ་བཅོམ་པ་དེ་རེད། སྡུག་བསྔལ་གྱི་ཕུང་པོ་ཡོད་བསྡད་པའི་དགྲ་བཅོམ་པ་དེ་རེད། དེ་འདྲ་ཡིན་ཙང་དགྲ་བཅོམ་པ་ལ་སྡུག་བསྔལ་གྱི་ཕུང་པོ་མེད་པའི་དགྲ་བཅོམ་པ་ཞིག་ཁྱོན་ནས་བཞག་གི་ཡོད་མ་རེད། ད་ག་རེ་ཟེར་དགོས་རེད། བྱེ་མདོ་གཉིས་སྐད་ཆ་བཤད་པ་ཡིན་ན། རྒྱུ་མཚན་ག་རེ་ཟེར་ན། དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བའི་རྗེས་ལ་ཤི་སོང་ན་གོ་ས་རྒྱུ་ཆེན་པོ་རེད། ད་གལ་སྲིད་ལྷག་མེད་དགྲ་བཅོམ་ཅིག་བཞག་པ་ཡིན་ན། ལྷག་བཅས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བའི་རྗེས་ལ་སྐྱེ་བ་རྗེས་མ་ལ་དེ་ནི་ག་རེ་ཟེར་དགོས་རེད། དགྲ་བཅོམ་པ་ཡོང་ངེས་བཞག་དགོས་རེད། དེ་ཞིག་ཡོད་མ་རེད། དེ་གང་ཟག་ཁྱོན་ནས་ཁོ་རང་མེད་ངེས་ཆགས་ཚར་བ་ཡིན་ཙང་དགྲ་བཅོམ་པ་ག་བ་ནས་སླེབས་ཀྱི་རེད། སླེབས་སྟངས་ཁོ་རང་ཡོད་མ་རེད་པ། ད་འོ་ན་ཚེ་འདི་ལ་ལྷག་བཅས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་ཨ་ནི་མ་ཤི་བ་བྱས་ནས་ཨ་ནི་ལྷག་མེད་དགྲ་བཅོམ་པ་ཆགས་རྒྱུ་ཡོད་རེད་ཟེར་ན་ཡོད་མ་རེད་ཟེར། ད་གིན་ལབ་ཡ་དེ། ཡིན་གཅིག་མིན་གཅིག་སྡུག་བསྔལ་གྱི་ཕུང་པོ་དེ་བྲལ་དགོས་ཀྱི་ཡོད་ན། སྡུག་བསྔལ་གྱི་ཕུང་པོ་དེ་མེད་པ་བཟོ་དགོས་ཀྱི་ཡོད་ན་འཆི་འཕོ་ནས་མེད་པ་བཟོ་ཡ་དེ་མ་གཏོགས་ཡོད་མ་རེད་ཟེར། ཐབས་ཤེས། ད་དེ་རེད། ད་དེ་གསལ་པོ་ཆགས་སོང་། དེ་འདྲ་ཡིན་ཙང་ད་བྱེ་མདོ་གཉིས་ཀྱི་གྲུབ་མཐའ་བྱས་པ་རེད་བ། ངས་བཀྲ་ཤིས་བསྟན་འགྲོ། བྱེ་མདོ་གཉིས་ཀྱི་གྲུབ་མཐའ་དེ་སྔོན་མ་ང་ཚོ་ཆུང་ཆུང་སྐབས་ལ། ང་འདྲ་བ་ཅིག་ནི་ཆུང་ཆུང་སྐབས་ལ་དེ་ད་ལྟ་བྱེ་མདོ་གཉིས་ཀྱི་གྲུབ་མཐའ་དེ་སྦྱངས་དུས་དེ་དུས་ཆུང་ཆུང་རེད་ད། ད་ད་ལྟ་མི་གྲུབ་མཐའ་འདི་སྐད་ཆ་དེ་གོ་ཡོང་དུས་ཙམ་ནི་ཆོས་ནི་ཡིན་དུས་གྲུབ་མཐའ་དེ་ལ་དཔེ་ད་ཡ་མཚན་པོ། སོ་སོའི་སེམས་ཀྱི་གཏིང་ནས་རྩ་ནས་དགའ་པོ་འདྲ་ཅིག་མ་བྱུང་ཨ། རྒྱུ་མཚན་ག་རེ་རེད་ཟེར་ན། ད་དཔེ་ད་དགྲ་བཅོམ་པའི་འབྲས་བུ་ཐོབ་པའི་ཐག་བཅད་ནས། སྡུག་བསྔལ་གྱི་ཕུང་པོ་སྤང་ཡག་དང་ཉོན་མོངས་སྤང་ཡག་གི་ཐག་བཅད་ནས་དཔེ་དཀའ་ལས་ད་ག་ཟེ་རྒྱུན་རིང་པོ་བརྒྱབ་ནས། ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བའི་རྗེས་ལ། ཨ་ནི་ཤི་ཚར་སོང་ན་གོ་ས་ཁྱོན་ནས་མེད་མཁན། ཆ་གང་ཡང་མེད་མཁན་ཆགས་ནས། ད་ནི་ཆོ་ག་ཡོད་རེད། གྲུབ་མཐའ་དེ་དཔེ་གྲུབ་མཐའ་ག་སོང་འདོད་པ་ཐག་ཆག་ཞེ་པོ་ཅིག་རེད་ཤག་འདྲ་བོ་དེ་འདྲས་དྲན་མྱོང་ངས་མ། ལྷག་པར་དུ་དཔེ་དཀའ་སྤྱད་གྲངས་མེད་གསུམ་དུ་ཚོགས་རྫོགས་ནས་དཔེ་ག་རེ་ཟེར་དགོས་རེད། ཨ་ནི་སངས་རྒྱས་པའི་ཐག་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ། དགོངས་པ་རྫོགས་ཚར་དུས་སྐབས་ལ་གང་ཟག་ཁོ་རང་མེད་མཁན་ཆགས། ཅི་གཅིག་མེད་མཁན་ཆགས། གང་ཡང་མེད་མཁན་ཆགས་སོང་ན། ད་དེ་གྲུབ་མཐའ་དེ་ཆོ་ག་ཡོད་རེད། ཆོ་ཅི་ཡང་མི་འདུག་འདྲ་བོ་དེ་འདྲས་དྲན་མྱོང་ཨ། ག་རེ་ཟེར་ན་དཀའ་ལས་རྒྱག་རྒྱག་ཙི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 ་ད་ལྷོད་ལྷོད་ཆགས་ནས། དཔེ་སྐྱིད་པོ་བྱས་ནས་ལྷོད་ལྷོད་བྱས་ནས་རེད་བ། བསྡད་ཡག་དུས་ཚོད་ཁ་ཐུག་འཁེལ་བ་དེ་ག་ནི་ལས་ཅིག་ཤི་ཚར་བའི་རྗེས་ལ་ཆི་གང་མེད་མཁན་ཆགས་སོང་། དེ་ཆོ་ཅི་ཡང་མི་འདུག་དེ་འདྲས་དྲན་མྱོང་། ཨ་ནི་ག་རེ་ཟེར་དགོས་རེད། དེ་འདྲས་ཡིན་ཙང་ངས་ཉི་མ་གཅིག་ལ་ང་རང་གི་རྩ་བའི་བླ་མ་བློ་བཟང་ཉི་མ་རིན་པོ་ཆེ། ཁོང་ལ་ངས་ད་དེ་སྐད་ཆ་དྲིས་མྱོང་ཨ། ཨ་ནི་ཇི་ལྟར་མ་ཡིན་འདྲ་བ་དེ་ཁྱད་མཚར་ཞེ་པོ་འདུག་དེ་འདྲས་ཡིན་ན་ཨ་ནི་དཔེ་ད་དེ་ཁྱད་མཚར་ཞེ་པོ་འདུག་རྒན། ཨ་ནི་འདི་ཁྱོད་འདྲ་བོ་བྱས་ནས་མི་འདུག་ཟེར་ནས་སྐད་ཆ་དེ་རྒན་གྱིས་ང་ག་རེ་བཀའ་གནང་བ་རེད་ཟེར་ན། དེའི་གྲུབ་མཐའ་དེ་ཁོ་རང་ཚོ་གི་གྲུབ་མཐའ་ཆགས་བསྡད་པ་རེད། དེ་ཁྱེད་རང་གི་སེམས་ནང་ལ་དེའི་གྲུབ་མཐའ་དེ་ག་རེ་ཟེར་དགོས་རེད། དང་ལེན་བྱེད་ཐུབ་ན་འདྲ་མ་ཐུབ་ན་འདྲ། གྲུབ་མཐའ་དེ་ཁོ་རང་ཚོ་གི་གྲུབ་མཐའ་ཆགས་བསྡད་པ་རེད། ཁོ་རང་ཚོ་གི་གྲུབ་མཐའི་བཀའ་མང་པོ་ལ་དངོས་གནས་ང་ཚོ་ཅིག་སེམས་ཁོག་ཏུ་མ་འཕྲོད་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་ཡང་དེ་ག་རེ་ཆགས་བསྡད་རེད་ཟེར་ན། གྲུབ་མཐའ་གོང་མའི་སྐད་ཆ་བཤད་ཡོང་དུས་ཁོ་རང་ཚོ་གྲུབ་མཐའི་གི་ནང་བཞིན་ཆགས་བསྡད་པ་རེད། འོ་དེ་འདྲས་གསུངས་གི། ད་ལྷག་པར་དུ་ད་དུང་དེ་མ་ཡིན་པའི་དཔེ་གཞན་པ་ཅིག་གསུངས་སོང་། རྒན་གྱིས་དེ་ངས་རྗེས་ལ་ཞུ་གི། འདི་རྗེས་ལ་སྐད་ཆ་རྗེས་ལ་དེ་ཅིག་ཞུས་ན་ཉན་རོགས། དེ་བྱས་ཡོང་དུས་སྐབས་ལ་དེ་ནས་དེ་ཁོ་རང་ཚོ་གི་དེ་ག་རེ་ཟེར་གྲུབ་མཐའི་གི་སྐྱོན་འདྲ་བོ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་རྒན་གྱིས་ང་ལ་ཚད་གཞི་ག་རེ་ཞིག་གསུངས་པ་རེད་ཟེར་ན། ཁོང་ཚོ་གིས་དེ་ནས་ལྷག་མེད་མྱང་འདས་ཡོད་ཟེར་གྱི་ཡོད་རེད། ལྷག་མེད་མྱང་འདས་དེ་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་མྱང་འདས་ཡིན་དགོས་དེ་ཡིན་ཟེར་གི་ཡོད་རེད། ད་ཁོང་ཚོ་ལ་སྐད་ཆ་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལྷག་མེད་མྱང་འདས་དེ་ག་ཡོད་རེད་ད། ལྷག་བཅས་དགྲ་བཅོམ་པའི་རྒྱུད་ལ་ནི་ཡོད་མ་རེད། ད་དུང་ཁོས་ཀྱི་ལྷག་མེད་མྱང་འདས་ཐོབ་ཡོད་མ་རེད། མི་ཐོབ་པའི་རྒྱུ་མཚན་ག་རེ། སྡུག་བསྔལ་གྱི་ཕུང་པོ་ད་དུང་བྲལ་ཡོད་མ་རེད་པ། ད་སྡུག་བསྔལ་གྱི་ཕུང་པོ་བྲལ་ནས། སྡུག་བསྔལ་གྱི་ཕུང་པོ་མ་བྲལ་ན་ལྷག་མེད་མྱང་འདས་ཐོབ་ཐུབ་ཀྱི་མ་རེད་པ། སྡུག་བསྔལ་གྱི་ཕུང་པོ་བྲལ་དུས་གང་ཟག་ཤི་ཚར་རེད། གང་ཟག་ཤི་ཚར་དུས་གང་ཟག་མེད་མཁན་ཆགས་ཚར་རེད། གང་ཟག་མེད་མཁན་ཆགས་འོང་དུས་སྐབས་ལ་ད་ག་ཡོད་རེད། དེ་སྡུག་བསྔལ་གྱི་ཕུང་པོ་ག་ཡོད་རེད། སྡུག་བསྔལ་གྱི་ཕུང་པོ་མ་ལབ་ད། ལྷག་མེད་མྱང་འདས་ག་ཡོད་རེད་ཟེར་དུས། ད་ལྷག་མེད་མྱང་འདས་ཟེར་དུས་ཁྱད་མཚར་ཞེ་པོ་ཅིག་ཁོ་རང་དགོངས་པ་ག་བ་རྫོགས་སོང་ན་ཡང་། ས་ཆ་འདྲ་བོ་དེ་ལ་ལྷག་མེད་མྱང་འདས་ཡོད་པ་བཞག་པ་མ་གཏོགས། དེ་ནི་ལྷག་མེད་མྱང་འདས་ཟེར་ཡ་འགོག་བདེན་དེ་རྗེས་འདེད་ཀྱི་གང་ཟག་ཁྱོན་ནས་མེད་མཁན་ཆགས་འགྲོ་གི་རེད། དེ་ད་ག་རང་ཞེ་དྲག་མང་པོ་ཁོ་རང་ཚོ་གྲུབ་མཐའ་གི་སྐྱོན་དེ་འདྲ་ཡོད་རེད། རྒན་འདི་ད་ང་ཚད་ཤིང་འདྲ་བོ་གཅིག་བཀའ་གནང་བ་རེད། དེ་འདྲ་ཡིན་ཙང་ལྷག་མེད་མྱང་འདས་ཟེར་མཁན་དེ་གང་ལ་ཡོད་རེད་ཟེར་སྐད་ཆ་དེ། རྒྱ་གར་གྱི་གཞུང་ལུགས་ཀྱི་ནང་ལ་བྱེ་བྲག་སྨྲ་བའི་གཞུང་ལུགས་ནང་ཁྱོན་ནས་ལན་དེ་ཡོད་མ་རེད། དེ་དོ་རུང་དེ་བཞིན་བྱུང་མྱོང་མ་རེད། ལན་ཡོད་མ་རེད། ཨ་ནི་ཕྱིས་སུ་ང་རང་ཚོ་ཅིག་བོད་ཡིག་དེ་ནི་མཁས་པ་ཉན་རང་གི་མཁས་པ་དེ་ཚོ་གིས་གསུངས་ན། ཨ་ནི་དགོངས་པ་ག་བ་རྫོགས་སོང་ན་ངས་དེ་ལ་ལྷག་མེད་མྱང་འདས་བཞག་དགོས་ཟེར་དེ་རྗེས་མའི་སྐད་ཆ་རེད། དེ་ཁོ་རང་ཚོ་གི་འདོད་པ་ཅིག་རེད་མ་གཏོགས་ཅིག་གི་བྱེ་བྲག་སྨྲ་བའི་རྩ་བའི་གི་དཔེ་རྩ་གཞུང་གི་བྱེ་བྲག་སྨྲ་བའི་གཞུང་དང་མདོ་སྡེ་པའི་གཞུང་ལུགས་དེ་ཚོ་ནང་དེ་ལན་རྩ་ནས་ཐོན་ཐུབ་ཡོད་མ་རེད་ཟེར་དེ་གསུངས་སོང་། དེ་དེ་འདྲ་རེད། ཁོ་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་གཅིག་རེད། གཉིས་པ་དེ་ལ་ག་རེ་ཆགས་འདུག་ཟེར་ན། ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན་དེ་ཚོ་ཞིག་བསྟན་འགྲོ། ཨ་ནི་འདུ་བྱེད་ཟག་མེད་དེ་ལ་ག་རེ་བཞག་དགོས་རེད་ཟེར་ན་ལོག་བདེན་བཞག་དགོས་རེད། འདུ་བྱེད་ཟག་མེད་ཡིན་ན་ལོག་བདེན་ཡིན་པས་ཁྱབ་གསུངས་པ་རེད། ད་དེ་བྱེ་བྲག་སྨྲ་བའི་རྩ་བའི་དོན་དག་གཅིག་ཆགས་བསྡད་ཡོད་རེད། ད་འདུ་བྱེད་ཟག་མེད་དེ་ལ་ལོག་བདེན་ཡིན་པས་ཁྱབ་ཀྱི་ཡོད་དུས་ག་ལ་ད་ལྟ། གལ་སྲིད་ལྷག་མེད་དགྲ་བཅོམ་པ་ཅིག་ཡོད་ན་དེ་གང་ཟག་རེད་བ། ལྷག་མེད་དགྲ་བཅོམ་པ་ཅིག་ཡོད་ན་དེ་གང་ཟག་ཆགས་བསྡད་ཡོད་རེད། གང་ཟག་ཡིན་ན་ཨ་ནི་ད་གང་ཟག་དེ་ལོག་བདེན་རེད་པས། གང་ཟག་ཁོ་རང་ལྷག་མེད་དགྲ་བཅོམ་ཁོ་རང་ལོག་བདེན་རེད་པས་ཟེར་ན་དེ་ལབ་ཐུབ་ཀྱི་ཡོད་མ་རེད། དེ་ལབ་མ་ཐུབ་དུས་ཙང་ནི་ད་ལྷག་མེད་དགྲ་བཅོམ་ཡོད་ན། དགྲ་བཅོམ་པ་ཡོད་ན་གང་ཟག་ཡོད་དགོས་རེད། གང་ཟག་ཡོད་དུས་ག་ལ་ཨ་ནི་གང་ཟག་ལ་ག་རེ་དགོས་རེད་ཟེར་ན། གང་ཟག་ཡོད་དུས་གང་ཟག་ལ་འདུ་བྱེད་དགོས་རེད། འདུ་བྱེད་ཡིན་ན་ད་ཟག་བཅས་ཀྱི་འདུ་བྱེད་རེད་ཀྱི་མ་རེད་ཁོ། རྒྱུ་མཚན་ག་རེ་ཟེར་ན་ཡོ་ཁོ་རང་ཚོ་གི་ཟག་བཅས་དང་སྡུག་ཀུན་དེ་གཅིག་ཆགས་ཚར་བ། དེ་ལྷག་མེད་སྐབས་སུ་སྡུག་ཀུན་ཡོད་མ་རེད། སྡུག་ཀུན་མེད་དུས་ཙང་ནི་ད་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཟག་བཅས་ཡོད་མ་རེད་ད། ཟག་བཅས་མེད་དུས་ཙང་ནི་དེ་ས་དེ་གཅིག་རེད་བ། ད་ཟག་མེད་ཆགས་དགོས་རེད། ཟག་མེད་ཡིན་ན་ཟག་མེད་ཀྱི་འདུ་བྱེད་དེ་ལ་ལོག་བདེན་རེད། འདུ་བྱེད་མ་གཏོགས་འདུས་མ་བྱས་རེད་ཡོད་མ་རེད། གང་ཟག་ཅིག་ཡོད་པ་ཡིན་ན། འདུ་བྱེད་རེད། འདུ་བྱེད་ཡིན་ན་ལོག་བདེན་ཆགས་དགོས། ལོག་བདེན་ཆགས་དགོས་དུས་དེ་བྱས་ཙང་ནང་འགལ་གཅིག་སླེབས་དགོས་པ་རེད། ལྷག་མེད་དགྲ་བཅོམ་ཡོད་པ་ཡིན་ན་ནང་འགལ་གཅིག་དེ་ནི་སླེབས་དགོས་པ་གཅིག་རེད། ལྷག་པར་དུ་གང་ཟག་ཡོད་པ་ཡིན་ན་ག་རེ་ཡོད་རེད་ཟེར་ན་སྲོག་ཡོད་དགོས་རེད་ཟེར། སྲོག་ཡོད་ན་སྲོག་དེ་ལ་ངེས་པར་དུ་རྣམ་སྨིན་དགོས་རེད་གསུངས་པ་རེད། ཡང་ཁོ་རང་ཚོ་གྲུབ་མཐའ་ནང་ལ། ད་དེ་འདྲའི་གི་གྲུབ་མཐའ་མང་པོ་ཅིག་ཚིག་རུག་རུག་བྱས་འོང་དུས་ག་ལ་དེ་ནི་ལྷག་མེད་དགྲ་བཅོམ་ཟེར་མཁན་དེ་བཞག་པ་ཡིན་ན་ཁོ་རང་ཚོ་གི་གྲུབ་མཐའི་གི་བཞེད་པ་མང་པོ་ཅིག་དང་གཞི་ལམ་འབྲས་གསུམ་གྱི་གྲུབ་མཐའི་བཞེད་པ་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད་ལ། ལྷག་པར་དུ་ད་དངོས་གནས་དྲང་གནས་ཀྱི་མདོ་ནང་ལ་ཡོད་རེད། ད་མདོ་འགའ་ཞིག་ནང་ལ་ཨ་ནི་ལྷག་མེད་ཀྱི་ཚིག་དཔེ་མ་ཎི་ཤོར་བ་ནང་བཞིན། དཔེ་ག་སོགས་ལུས་འགག་འགྲོ་གི་རེད། ཚོར་བ་འགག་འགྲོ་གི་རེད། འདུ་ཤེས་འགག་འགྲོ་གི་རེད། ཕུང་པོ་ཡོངས་རྫོགས་འགག་འགྲོ་གི་རེད་ཟེར་ཡ་དེ་འདྲའི་གི་ལུང་ཡོད་རེད། དེ་འདྲ་ཡིན་ཙང་ལུང་དེ་ཚོ་གི་སངས་རྒྱས་ཀྱི་གསུང་རབ་དེ་ཚོ་ལ་རྒྱབ་རྟེན་བཅོལ་བྱས། ད་ཁོང་ཚོ་གི་དེ་ཡོད་མ་རེད་བ། དྲང་དོན་གྱི་མདོ་ཟེར་མཁན་དེ་བཞག་གི་མ་རེད་བ། སངས་རྒྱས་ཀྱིས་གསུངས་ཚར་བའི་གཞུག་གུ་ནི་ངེས་བདེན་མ་གཏོགས། དེ་འདྲ་ཡིན་ཙང་དེ་ཚོ་ལ་ཁུངས་གཏུགས་བྱས་ད་ད་གིན་གྲུབ་མཐའ་དེ་ཆགས་སོང་བ་རེད། ཁོ་རང་ཚོ་གྲུབ་མཐའ་དེ་ཆགས་སོང་བ་རེད། ད་དེ་རེད། ད་ག་ས་དགེ་བཀྲ་ཤིས་འགྲོ། 从右边的角度来说，从右边的角度来说，五路的有为法的话，一定是道谛。这是一个右边的观点，这是一个啊。又另外一个呢，有漏、苦谛、集谛这三个就是统一。所以，五蕴的阿罗汉如果存在的话，他是补特伽罗。补特伽罗的话，一定是有为法。如果有为法的话，就是一定是无漏的有为法。为什么呢？他的身上没有有漏，为什么呢？如果有漏的话，他的身上肯定有苦谛、集谛。五蕴的阿罗汉的身上，就是苦谛、集谛存在的那个观点，四个宗派都不许可。所以，如果假如有五蕴的阿罗汉的话，存在的话，他是一定是五蕴的那个有为法。如果那个无漏的有为法，如果无漏的有为法的话，一定是道谛。所以就是那个叫什么？ 他们讲的，五蕴的阿罗汉如果断定的话，那不可能，这是第一个。如果五蕴的阿罗汉存在的话，他是补特伽罗，补特伽罗的话一定是有生命的。他们观点当中，生命一定是异熟果，异熟果一定是有漏的。所以，如果他的身上有有漏的话，有漏存在的话，他的身上有苦谛、集谛。所以呢，苦谛、集谛身上存在的话，那个阿罗汉就是改变了那个怎么说呢？五蕴的那个阿罗汉了。所以这些东西就是他们宗派的那个怎么说呢？矛盾。ད་དེ་འདྲ་ཅིག་རེད། ད་དེ་ཚིག་འོག་མ་དེ། ཚིག་འོག་མ་དེ་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་ལྷག་མེད་དུ་མྱ་ངན་ལས་འདས་པའི་ཚེ། མ་སྨད་ཕྱི་མ་ལྟར་དུ་རིག་པ་རྒྱུན་ཆད་པར་འདོད། ད་དེ་དེ་རེད་ད། ད་གིན་རྒན་བཀྲ་ཤིས་དོན་གྲུབ་གསུངས་པ་ད་ནི་མདོ་དུ་གསུངས་ནོ། མདོ་དུ་གསུངས་ནོ་བྱས་པ་ཡིན་ན་མ་སྨད་ཕྱི་མ་ནང་བཞིན། ཨ་ནི་ཐེག་པ་གསུམ་གྱི་དགྲ་བཅོམ་པ་དེ་ཤི་ཚར་བའི་རྗེས་ལ་དཔེ་ད་མ་སྨད་ཕྱི་མ་ནང་བཞིན་ནི། རིགས་རྒྱུད་དང་སེམས་ཀྱི་རྒྱུད་དང་ཡོངས་རྫོགས་རྒྱུན་ཡོངས་རྫོགས་ཆད་འགྲོ་གི་རེད་ཅེས་གསུངས་པ་རེད། དེ་ནི་ག་རེ་ཟེར། དེའི་འོག་དེ་ལ་ག་རེ་ཟེར་དགོས་རེད། དེས་ན་ཟེར། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཡང་ཁས་ལེན། ད་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཁས་ལེན་བྱས་ནས་གསུངས་དུས་ཙང་ནི། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་དེ་ཁས་ལེན་མཁན་དེ་གྲུབ་མཐའི་དབང་དུ་བྱས་ན་རེད་ད། གྲུབ་མཐའི་དབང་དུ་བྱས་ན་བྱེ་བྲག་སྨྲ་བ་མདོ་སྡེ་པ་ལུགས་ཀྱིས་འགྲོ་གི་སེམས་ཙམ་པ་གསུམ་ཡོད་རེད། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཁས་ལེན་སྟངས་དེ་གཅིག་པ་གཅིག་རྐྱང་རེད། འགྱུར་བ་ག་ཚོད་མི་འདྲ་ཡི་ཁྱད་པར་ཅུང་ཟད་ཅིག་ཡོད་མ་རེད། ལུགས་ཀྱིས་འགྲོ་སེམས་ཙམ་པའི་གི་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཁས་ལེན་གི་རེད་དེ་ཡང་མི་འདྲ་བའི་ཁྱད་པར་དེ་ཏོག་ཙམ་ཡོད་རེད། ད་དེ་འདྲ་ཅིག་ད་མཐར་ཐུག་ཐེག་པ་གསུམ་ཟེར་ནི་ག་འདྲ་ཅིག་རེད་ཟེར་གི་རེད་ཟེར་ན། འདི་བཀྲ་ཤིས་དོན་གྲུབ། མཐར་ཐུག་ཐེག་པ་གསུམ་ཟེར་ནི་ག་འདྲ་ཅིག་རེད་ཟེར་གི་རེད་ཟེར་ན། དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་པ་ཡིན་ན་ད་དང་པོ་དེ་ཡིན་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་པ་ཡིན་ན། མཐར་ཐུག་ཐེག་པ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད། མཐར་ཐུག་ཐེག་པ་གསུམ་ཟེར་དུས་སྐབས་ལ། དེ་ག་རེ་ཟེར་དགོས་རེད། དཔེར་ན། ཉན་ཐོས་ཀྱི་ལམ་བསྒོམས་ནས་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་རེད་ད། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་ད་དེ་ནས་མཐར་ཐུག་ཚར་རེད་ཁོ། དེ་ཡང་འགྲོ་ས་མེད་རེད། དེ་དོན་དག་རེད། མཐར་ཐུག་ཐེག་པ་ཟེར་ཡ་གི་ཉན་ཐོས་ཀྱི་མཐར་ཐུག་ཐེག་པ་ཟེར་ཡ་དེ་འོ་དེ་རེད། དེ་རེད་མ་གཏོགས་ཅིག་ཡང་མཐར་ཐུག་ཟེར་དུས་སྐབས་ལ་དཔེ་མཆོག་ཏུ་གྱུར་པ་དེ་ཡག་ཤོས་དེ་ལ་གོ་རྒྱུ་ཡོད་མ་རེད། མཐར་ཐུག་ཐེག་པ་གསུམ་ཟེར་ཡ་དེ་དཔེར་ན་ཉན་རང་ཉན་ཐོས་ཀྱི་ལམ་བསྒོམས་ནས་འགྲོ་བ་ཡིན་ན་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་དེ་ཡང་འགྲོ་རྒྱུ་མེད་རེད། ཁོ་དེ་ནི་མཐར་ཐུག་ཚར་རེད། དེ་ཡང་ག་ཚོད་འགྲོ་ན་ཡང་དེ་ཡང་འགྲོ་རྒྱུ་མེད་རེད། དེ་ནི་ད་གིན་ཞུས་པ་ནང་བཞིན་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བའི་གང་ཟག་ཅིག་ལ་དེའི་རྗེས་ཁུལ་དེ་ལ་འཆི་ནས་ཅི་ཡང་མེད་མཁན་ཆགས་འགྲོ་རེད་བ། རང་རྒྱལ་ཡིན་ན་ཡང་དེ་ནི་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ནས། རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་ད་དེ་ཡང་འགྲོ་རྒྱུ་མེད་རེད། དེ་ནི་དཔེ་དེ་རྫོགས་འགྲོ་རེད། ད་དེ་ཡང་རྩ་ནས་འགྲོ་རྒྱུ་མེད་རེད། དེ་དོན་དག་རེད། མཐར་ཐུག་ཟེར་ཡ་དེ། ད་ཐེག་ཆེན་ཡིན་ན་ད་བཤད་མི་དགོས་ར། ཁོ་དེ་ནས་ཡང་སངས་རྒྱས་སོང་ན་ད་དེ་གོང་ལ་ཁོ་རང་འགྲོ་ཡག་གི་ལམ་བསྒོམས་ནས་ལམ་གོང་མ་ཅིག་ཡོད་མ་རེད་ལ། འགྲོ་རྒྱུ་ཡོད་མ་རེད་བ། ད་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་འདྲ་བོ་ཅིག་ཆགས་པ་ཡིན་ན་དེའི་གོང་ལ་ལམ་ཡོད་དོ་ཡོད་རེད། དེ་ཡིན་ན་ཡང་ཁོ་ནམ་ཡང་དེ་སྐོར་ལ་འགྲོ་ཡ་མེད་མཁན་ཆགས་སོང་། དེ་འདྲ་ཡིན་ཙང་ཁོ་དེ་ནི་རྫོགས་འགྲོ། དེ་ནི་མཐར་ཐུག་ཚར་རེད། དེ་གོང་འགྲོ་རྒྱུ་མེད་པའི་ཆ་ནས་ཉན་རང་གི་མཐར་ཐུག་གི་གོ་བ་དེ་དེ་རེད་སོང་། དེ་བྱེད་དུས་སྐབས་ལ་མཐར་ཐུག་ཟེར་དུས་སྐབས་ལ་ཡང་དཔེ་སྲིད་ཀ་མཆོག་ཏུ་གྱུར་པ་འདྲ་བོ་དེ་འདྲ་གོ་རྒྱུ་མེད་རེད། ད་དེ་ཡིན་ད་མཐར་ཐུག་ཐེག་པ་གསུམ་ཟེར་རེད། ད་དེ་འདྲ་བྱེད་དུས་སྐབས་ལ། ཐེག་ཆེན་གྱི་མཐར་ཐུག་ཐེག་པ་ཅིག་མཐར་ཐུག་ཐེག་པ་ལ་ཆ་བཞག་ནས་ཞུས་པ་ཡིན་ན། དེའི་སྒང་ལ་ལམ་ཡང་ཡོད་མ་རེད་ལ་འགྲོ་ས་ཡང་ཡོད་མ་རེད། ཁོ་རང་འགྲོ་ཡང་ཐུབ་ཀྱི་མ་རེད། འགྲོ་ས་ཡང་གང་ཡོད་མ་རེད། ཉན་ཐོས་དང་རང་རྒྱལ་ལ་བྱས་པ་ཡིན་ན་དེའི་གོང་ལ་ལམ་ཡོད་དོ་ཡོད་རེད། དེ་ཡིན་ན་ཁོ་དེ་ནས་ཡན་ཆད་འགྲོ་ཐུབ་ཀྱི་ཡོད་མ་རེད། དེའི་ཆ་ནས་མཐར་ཐུག་ཐེག་པ། ད་ཉན་རང་གཉིས་ཀྱི་མཐར་ཐུག་ཐེག་པ་གསུམ་བཞག་སྟངས་དེ་གཅིག་པ་གཅིག་རྐྱང་བྱས། ད་དེ་དང་ལུགས་ཀྱི་རྗེས་འགྲོ་སེམས་ཙམ་པའི་མཐར་ཐུག་ཐེག་པ་གསུམ་བཞག་སྟངས་དེ་ལ་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་པས་ཟེར་ན་ཏོག་ཙམ་ཅིག་ཡོད་རེད། ཏོག་ཙམ་ག་རེ་ཡོད་རེད་པས་ཟེར་ན་ཉན་རང་ལྟ་བུ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བའི་རྗེས་ལ་ཐེག་ཆེན་ལམ་དུ་ཞུགས་ཟེར་ཡ་དེ་མི་སྲིད་པ་རེད། ལུགས་ཀྱི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ལ་བྱས་ན་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་དུས་ཙམ་ནས་དེ་ལྟ་བུའི་ཉན་ཐོས་དགྲ་བཅོམ་པ་དེ་ལ་གཉིས་ཡོད་རེད་ཟེར། དེ་བཀྲ་ཤིས་དོན་གྲུབ། གཅིག་ལ་ག་རེ་ཡོད་རེད་ཟེར་ན་ད་གིན་མིང་བཏགས་པ་དེ་བྱང་ཆུབ་ཡོངས་སྦྱོང་གི་ཉན་ཐོས་དགྲ་བཅོམ་ཟེར་ཡ་གཅིག་དང་། གཞན་དབང་སྒྲིབ་པ་ཆད་པའི་ཉན་ཐོས་དགྲ་བཅོམ་ཟེར་ཡ་གཅིག་གཉིས་ཡོད་རེད། བྱང་ཆུབ་ཡོངས་སྦྱོང་གི་ཉན་ཐོས་དགྲ་བཅོམ་ལྟ་བུ་གཅིག་ཡིན་ན། ཉན་ཐོས་དགྲ་བཅོམ་པ་དང་། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བའི་རྗེས་ལ་རེད་ད། ཁོ་རང་ལྷག་མེད་མྱང་འདས་མངོན་དུ་མ་བྱས་པའི་སྔོན་ལ་ཐེག་པ་ཆེན་པོའི་ལམ་དུ་ཞུགས་ནས་འཚང་རྒྱ་མཁན་ཞིག་ཡོད་རེད། ད་གཞན་དབང་སྒྲིབ་པ་གཅིག་པུ་པ་ཡིན་ན་ཉན་རང་དང་གཅིག་པ་རེད། ཁོ་རང་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བའི་རྗེས་ལ་ཐེག་ཆེན་ལམ་དུ་མ་ཞུགས་ཡ་དེ་ནི་ལྷག་མེད་དུ་ཞུགས་འགྲོ་མཁན་དེ་རེད། དེ་རེད། ད་ལྷག་མེད་ཀྱི་སྐད་ཆ་བཤད་དུས་སྐབས་ལ། ལྷག་མེད་དུ་ཞུགས་འགྲོ་མཁན་དེ་རེད། ད་དང་པོ་དེའི་བར་དུ་ཞུས་ན་དེ་རྗེས་ཀྱི་དེ་ངས་རྗེས་ལ་བཤད། ཡིན་ཙང་ཨ་ནི་ག་སོ་རེད། ལུགས་བྱང་ཆུབ་སེམས་ཙམ་པའི་ལུགས་བྱས་ན་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བའི་རྗེས་ལ་ཐེག་པ་ཆེན་པོའི་ལམ་དུ་ཞུགས་མཁན་དང་མི་ཞུགས་མཁན་ཅིག་གཉིས་འདུག་ཨ། མི་ཞུགས་པ་བྱས་ནས་མཐར་ཐོན་འགྲོ་མཁན་གཅིག་དང་ཞུགས་ནས་འགྲོ་མཁན་གཅིག་གཉིས་ཡོད་དུས་ག་ལ་ད་གིན་གཞན་དོན་གཉིས་དུ་མི་འདྲ་བ་ཆགས་སོང་། རང་དེ་ཨ། དེ་སངས་རྒྱས་ཀྱི་རེད། དེ་སངས་རྒྱས་ཆོག་གི་རེད། དེ་ད་ལྟ་དེ་སངས་རྒྱས་ཆོག་གི་རེད། ད་དེ་སངས་རྒྱས་སྲིད་ཀྱི་མ་རེད། དེ་སངས་རྒྱས་སྲིད་ཀྱི་མ་རེད། ཁོ་ཉན་ཐོས་ཀྱི་ལྷག་མེད་མངོན་དུ་བྱས་ཚར་དེ་སངས་རྒྱས་མི་སྲིད་པ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་ད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་དགེ་རྩ་ཆེན་པོ། ལུགས་རྗེས་འགྲོ་གི་སེམས་ཙམ་པའི་སྐད་ཆ་བཤད་པ་ཡིན་ན། ལྷག་མེད་དགྲ་བཅོམ་ཁས་ལེན་གྱི་རེད། ད་སྔས་མ་ང་ཚོ་སྐད་ཆ་དེ་བཤད་ཚར་ཡིན། ལྷག་མེད་དགྲ་བཅོམ་ཁས་ལེན་གྱི་རེད་དེ། ཡིན་ན་ཡང་ཉན་ཐོས་ལྷག་མེད་དགྲ་བཅོམ་དང་རང་རྒྱལ་ལྷག་མེད་དགྲ་བཅོམ་ཁས་ལེན་གྱི་རེད། གང་ཟག་ཁས་ལེན་གྱི་རེད། དེ་ཡིན་ན་ཡང་གང་ཟག་དེའི་རྗེས་ལ་ཤེས་པ་ཙམ་ནས་ཁས་ལེན་གྱི་ཡོད་མ་རེད། ཤེས་པ་ཙམ་ནས་ཁས་མི་ལེན་པ་ཡིན་ཙང་ད་ཁོ་ཤེས་པ་མེད་ན་ད་ཐེག་པ་ཆེན་པོའི་ལམ་སྒོ་ནས་ག་འདྲས་སེ་འགྲོ་དགོས་རེད། འགྲོ་ཡ་ཁོ་རང་ཡོད་མ་རེད། ནམ་ཡང་ཨ་ནི་ལྷག་མེད་དགྲ་བཅོམ་གྱི་ད་དེ་གནས་སྟངས་དེའི་སྐོར་ལ་གནས་ནས་བསྡད་ཡ་རེད་མ་གཏོགས་ཡོད་མ་རེད། དེ་ལུགས་རྗེས་འགྲོ་རེད་ད། གཞན་དོན་གཉིས་ལ་བྱས་ན་དོན་ནི་གང་ཟག་ཡོད་མ་རེད། ཨ་ནི་རིག་པ་ཡོད་མ་རེད་བ། ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་བྱས་ན་ཉན་རང་གི་ལྷག་མེད་ལ་གང་ཟག་ཡོད་རྒྱུ་རིག་པ་མེད། རིག་པ་རྒྱུན་ཆད་ཚར་རེད། གང་ཟག་རྒྱུན་ཆད་ཡོད་མ་རེད་གསུངས་པ་རེད། རིག་པ་རྒྱུན་ཆད་ཚར་རེད་ད། ཚོགས་ལམ་གཞུང་ལམ་དང་ཐེག་ཆེན་གྱི་ཚོགས་ལམ་གཞུང་ལམ་དགོས་ཡ་མེད་པ། དེ་ཚོ་ལམ་གྱི་དེ་རིག་པའི་ཐོག་ནས་སྒོ་ནས་འགྲོ་དགོས་རེད་བ། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་། སྟོང་ཉིད་རྟོགས་པའི་ལྟ་བ་ཟེར་ཡ་དེ་ཚོ་ཤེས་པའི་ཐོག་ནས་འགྲོ་དགོས་རེད་བ། དེ་ཡོད་མ་རེད། འོ་ད་དེ་ཞུ་ཡ་གཅིག་དང་། ཨ་ནི་ད་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བ་བྱས་ན་མཐར་ཐུག་ཐེག་པ་གཅིག་རེད། མཐར་ཐུག་ཐེག་པ་གཅིག་ཟེར་ག་རེ་ཟེར་དགོས་ཟེར་ན། ད་ཉན་རང་གི་ལམ་དུ་ཞུགས་ན་འདྲ་མ་ཞུགས་ན་འདྲ། ཉན་རང་དགྲ་བཅོམ་པའི་འབྲས་བུ་ཐོབ་ན་འདྲ་མ་ཐོབ་ན་འདྲ། ཐེག་པ་གསུམ་གྱི་གང་ཟག་ཡོངས་རྫོགས་མདོར་ན་སེམས་ཅན་ཐམས་ཅད་མཐར་དེ་ནི་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་ཅེས་གསུངས་པ་རེད། ད་དེ་རེད། དེ་ལ་མཐར་ཐུག་ཐེག་པ་གཅིག་ད་དེ་རིང་ཏོག་ཙམ་མགྱོགས་པོ་ཅིག་ཀློག་གི་བྱེད་སར་དགེ་རྩ་ཞིག་ང་དེ་རིང་ཞེ་དྲག་མ་ཡིན་གྱི་དོན་དག་དེ་རྫོགས་ཡག་གི་རེ་བ་བྱེད་ཀྱི་ཡོད། ད་དེ་འོ་དེ་ཡིན་ད། ད་འདི་ཅག་ཤིན་པོ་ག་བྱེད། ག་རེ་ཟེར་རེད། ཁ་ཅིག་ཡིན་ས། བརྟན་མ་མྱ་ངན་ལས་འདས་པའི་ཚེ་ས། ཨ་ནི་གདུལ་བྱ་འགའ་ཞིག་གི་ངོར་གཟུགས་སྐུའི་བསྐལ་པ་འདས་པ་ཙམ་ཡིན་གྱི་དོན་ལ་མྱ་ངན་ལས་འདས་པ་མེད་ཅེས་སྨྲ་བ་ནི་ཉ་དང་ཉུང་མ་བསྲེས་པའོ་གསུངས། ད་ཉ་དང་ཉུང་མ་བསྲེས་ཟེར་དེ་ག་ལ་རྒྱ་ཡིག་ཏུ་ག་འདྲ་བརྗོད་ཡོད་ན། དེ་ག་རེ་ཟེར་དགོས་རེད་ཟེར་ན། དེ་ནི་ད་དེ་ཉ་དང་ཉུང་མ་བསྲེས་ཟེར་དེ་ག་རེ་ཟེར་དགོས་ཟེར་ན། ད་ཞེ་དྲག་མ་ཡིན་སྐད་ཆ་བཤད་པ་ཡིན་ན། བརྟན་མ་མྱ་ངན་ལས་འདས་ཡ་དེ་དངོས་གནས་དྲང་གནས་ཀྱི་དངོས་གནས་མྱ་ངན་ལས་འདས་པ་རེད་མ་གཏོགས། གདུལ་བྱ་འགའ་ཞིག་གི་ངོ་ལ་དེ་ག་རེ་ཟེར་མྱ་ངན་ལས་འདས་པའི་ཚུལ་བསྟན་པ་རེད། དོན་ལ་དགོངས་པ་རྫོགས་ཡོད་མ་རེད། ད་རིང་འདི་མྱ་ངན་ལས་འདས་ཟེར་དེ་དགོངས་པ་རྫོགས་ཡོད་གོ་གོ་ད། དོན་ལ་མྱ་ངན་ལས་འདས་ཡོད་མ་རེད་ཟེར་དེ། ཨོ་ད་དེ་སྐད་ཆ་དེ་ཁྱོད་རང་རྦད་དེ་ཁོ་རང་གྲུབ་མཐའ་གོང་མའི་འདོད་པ་དང་གྲུབ་མཐའ་འོག་མའི་འདོད་པ་གཉིས་པོ་དེ་རྦད་དེ་དཔྱད་བཤད་བཏང་ཤག་དེ་སྐད་ཆ་དེ་གྲུབ་མཐའ་གོང་མའི་འདོད་པ་རེད། སེམས་ཙམ་པ་ཡན་ཆད་ཀྱི་འདོད་པ་རེད། སེམས་ཙམ་པ་ཡན་ཆད་ཅིག་ནི་གཞན་ངོ་ལ་དེ་ནི་པའི་མྱ་ངན་ལས་འདས་པའི་ཚུལ་བསྟན་པ་མ་གཏོགས་ཅིག་གི་སངས་རྒྱས་པའི་བཤད་དེ་འདྲ་ཡོད་མ་རེད། ང་ཚོ་དེ་རེད་ད་ག་རེ་ཟ། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་ཡན་ཆད་བྱས་ན་བཤད་ཡོད་མ་རེད། དགོངས་པ་རྫོགས་ཡོད་མ་རེད། དེ་འདྲ་ཡིན་ད་ཁྱོད་ད་ལྟ་ཞེ་དྲག་མ་ཡིན་གྱི་ལུགས་ལ་བྱས་ན་ད་གིན་གྲུབ་མཐའ་གོང་མའི་སྐད་ཆ་དེ་མར་ཁྱེར་ནས་དཔྱད་བཤད་བཏང་དེ་དེ་རྦད་དེ་ཁོ་རང་གྲུབ་མཐའ་གཉིས་མི་འདྲ་བ་གཉིས་རྦད་དེ་འདོད་པ་དེ་དཔྱད་བཤད་བཏང་བཞག་རེད། དེ་རྦད་ཁྱོད་ནས་དཔྱད་བཤད་བཏང་བཞག་པ་ཡིན་ད་ག་རེ་གཉིས་ཀྱི་དོན་དག་དེ་རྦད་ལོག་པ་ཆགས་འགྲོ་གི་རེད། ད་དེ་ཟེར་དགོས་རེད། ད་དེ་གསལ་པོ་ཞིག་ག་སོང་། དེ་གཅིག་དེ་ཀར་བྱང་མང་དུ་མདོ་སྡེ་པ་ལུགས་རྗེས་འགྲོ་སེམས་ཙམ་པ་གསུམ་གྱིས་བྱས་ན། ནི་སངས་རྒྱས་དགོངས་པ་དངོས་གནས་རྫོགས་རྒྱུ་ཡོད་རེད། ད་ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་ལ་བྱས་ན་ཁ་སང་སྔོན་མ་ནས་གཅིག་ཞུས་པ་རེད། སྡུག་བསྔལ་གྱི་ཕུང་པོ་རྒྱུད་ལ་ལྡན་པའི་སངས་རྒྱས་ཅིག་ཡོད་རེད། མི་ལྡན་པའི་སངས་རྒྱས་ཅིག་ཡོད་རེད། ལྡན་མཁན་དེ་དགོངས་པ་རྫོགས་རྒྱུ་ཡོད་རེད། ད་གང་ལྟར་ཀྱང་སྡུག་བསྔལ་གྱི་ཕུང་པོ་རྒྱུད་ལ་ལྡན་ཡོད་ན་ད་དེ་དགོངས་པ་རྫོགས་རྒྱུ་ཡོད་རེད་ད། ཨོ་དེ་རེད། ད་དེ་བསྣན་པའི་ཡིད་དེ་ཅིག་ཞུས་ན་འགྲིག་ས་རེད། ཨ་ནི་གཞན་དོན་གཉིས་ཀྱིས་བྱས་ན་ཨ་ནི་དཔེ་ད་སངས་རྒྱས་ཡོངས་རྫོགས་དགོངས་པ་རྫོགས་དགོས་རེད། དངོས་གནས་དགོངས་པ་རྫོགས་དགོས་རེད། ད་དེ་བྱས། དེ་ནས་ད་དེ་འོག་ཏུ་འདི་འདྲ་གསུངས་འདུག་སངས་རྒྱས་འཕགས་པས་སྡུག་ཀུན་མ་ལུས་པ་སྤངས་ཀྱང་དེའི་རྒྱུད་ལ་སྡུག་བདེན་ཡོད་པ་མི་འགལ་ཏེ། སྡུག་བདེན་ལ་དམིགས་པའི་ཉོན་མོངས་མ་ལུས་པ་སྤངས་ལ་སྡུག་བདེན་སྤོང་བར་འགྱུར་བའི་ཕྱིར། ད་ད་རིང་འདི་སངས་རྒྱས་འཕགས་པ་ཟེར་ཡ་དེ་དེར་གོ་དགོས་རེད། བདག་ཅག་གི་སྟོན་པ་ལྟ་བུ་ལ། བདག་ཅག་གི་སྟོན་པ་ལྟ་བུ་ལ་གོ་དགོས་རེད། ཨ་ནི་བདག་ཅག་གི་སྟོན་པས་སྡུག་ཀུན་མ་ལུས་པ་སྤངས་ཡོད་རེད་གསུངས་པ་རེད། རྒན་བཀྲ་ཤིས་དོན་གྲུབ། སྡུག་ཀུན་མ་ལུས་པ་སྤངས་ཡོད་རེད། ཡིན་ན་ཡང་གང་ཟག་དེའི་རྒྱུད་ལ་ཨ་ནི་སྡུག་ཀུན་ཡོད་རེད་པས་ཟེར་ན་ཡོད་རེད། ད་དེ་སངས་རྒྱས་གཅིག་པོ་མ་རེད། བདག་ཅག་གི་སྟོན་པ་གཅིག་པོ་མ་རེད། ཉན་རང་དགྲ་བཅོམ་པས་ཀྱང་སྡུག་ཀུན་མ་ལུས་པ་སྤངས་ཡོད་རེད། ངས་ད་གིན་གོང་ལ་ཞུ་ཡ་དེ། རྒན་བཀྲ་ཤིས་དོན་གྲུབ། གོང་ལ་ཞུ་ཡ་དེ། ང་ཚོ་ཚེ་འདི་ལ་ཁོ་སྡུག་བསྔལ་གྱི་ཕུང་པོ་བྲལ་ནས་སྤོང་བ་ལ། སྡུག་བསྔལ་གྱི་ཕུང་པོ་ཚེ་འདི་ལ་མེད་པ་བཟོ་བ་ལ་ག་རེ་དགོས་རེད་ཟེར་ན། དགོངས་པ་རྫོགས་ནས་མ་གཏོགས་བཟོ་ཡ་ཡོད་མ་རེད། དགྲ་བཅོམ་པ་གཅིག་དེ་ཟེར་དགོས་རེད། ད་མ་གཏོགས་སྤོང་བ་ལ་ཟེར་དགོས་མ་རེད། ཞེ་དྲག་མ་ཡིན་ལུགས་ལ་བཞག་བྱས་ནས་སྤངས་ཏེ་བཞག་དགོས་རེད། དེ་སྔོན་མ་ང་ཚོ་ཞུས་ཡིན་པ། བྱེ་བྲག་སྨྲ་བ་མདོ་སྡེ་པ་ལུགས་རྗེས་འཇུག་སེམས་ཙམ་པ་གསུམ་གྱིས་ག་རེ་བཞག་དགོས་ཟེར་ན་སྤང་འདས་བཞག་དགོས་རེད། སྤང་འདས་ཟེར་ན་སྤང་ཡོད་རེད། རྒྱུད་ལ་ལྡན་ཡོད་རེད་ཟེར་དགོས་རེད། སྡུག་བསྔལ་དེ་ཀུན་འབྱུང་དེ། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་དེ། ཨ་ནི་ཉན་རང་དགྲ་བཅོམ་པ་དང་། ཨ་ནི་སངས་རྒྱས་འཕགས་པའི་བདག་ཅག་གི་སྟོན་པ་ལྟ་བུ་དེ་གིས་སྤངས་ཚར་རེད། དེ་ཡིན་ན་ད་དུང་རྒྱུད་ལ་ལྡན་ཡོད་རེད་ཟེར་དགོས་རེད་ད། སྤོང་ལྡོག་གང་འདྲ་རེད་ཟེར་ན་དེའི་རྩ་བ་སྡུག་ཀུན་གྱི་རྩ་བ་བདག་འཛིན་སྤངས་ཚར་རེད། སྡུག་ཀུན་གྱི་རྩ་བ་བདག་འཛིན་སྤངས་ཚར་དུས་སྐབས་ལ་སྡུག་ཀུན་སྤངས་པ་བཞག་དགོས་རེད། ཁོ་ཚོ་ད་དེ་ལབ་ཡོད་རེད་ལབ་དེ། 而且这个 ད་གིན་དེ་ད་གིན་སྒྲ་དེ་ཆད་སོང་གི། བཀྲ་ཤིས་དོན་གྲུབ། ད་ངས་འདི་ཅིག་ཀློག་དང་། དང་པོ་དེ་འདི་མ་ཅིག་ཀློག་དང་། སངས་རྒྱས་འཕགས་པས་སྡུག་ཀུན་མ་ལུས་པ་སྤངས་ཀྱང་དེའི་རྒྱུད་ལ་སྡུག་བདེན་ཡོད་པ་མི་འགལ་ཏེ། ཨ་ནི་སྡུག་བདེན་ལ་དམིགས་པའི་ཉོན་མོངས་སྤངས་པ་ན། ཉོན་མོངས་མ་ལུས་པ་སྤངས་པ་ན་སྡུག་བདེན་སྤངས་པར་འགྱུར་བའི་ཕྱིར་ཟེར་ཡ་དེ་བར་དུ་ཅིག་ཀློག་ནས་ཨ་ནི་ད་ནི་འགྲེལ་བཤད་དེ་རེད། དེའི་རྒྱུ་མཚན་དེ་དེ་འོག་དེ། ག་རེ་བྱས་ནས་ཨ་ནི་སངས་རྒྱས་འཕགས་པའི་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་སྤངས་ཡོད་རེད་ཟེར་ན་དེའི་རྩ་བ་བདག་འཛིན་སྤངས་ཡོད་རེད། དེ་ལ་དམིགས་པའི་ཉོན་མོངས་སྤངས་ཡོད་རེད། དེའི་རྩ་བ་བདག་འཛིན་སྤངས་ཡོད་པ་ཡིན་ཙང་། ཨ་ནི་ཁོ་རྒྱུད་ལ་ལྡན་ཡོད་ན་ཡང་དེ་ནི་སྤངས་ཟེར་དགོས་ཡོད་རེད། རྒྱུད་ལ་ལྡན་ཡོད་ན་ཡང་སྤངས་ཟེར་དགོས་ཡོད་རེད། དེ་རེད། ད་ངས་ད་གིན་ཞུ་ཡ་དེ་ད་གིན་ང་ཚོ་འགོ་ཚུགས་དེ་ངས་ད་གིན་ལྟོས་ཤིག་ཡིན་པ། དགྲ་བཅོམ་པ་གཅིག་གིས། དགྲ་བཅོམ་པ་གཅིག་གིས་སྡུག་ཀུན་མ་ལུས་པ། དགྲ་བཅོམ་པ་གཅིག་གིས་སྡུག་བསྔལ་གྱི་ཕུང་པོ། ཨ་ནི་པའི་ག་ས་བྲལ་ནས་སྤོང་བ་ལ་ད་གིན་བྲལ་ནས་སྤོང་བ་ལ་ག་རེ་དགོས་རེད་ཟེར་ན། ངེས་པར་དུ་ག་རེ་དགོས་རེད་ཟེར་ན་ཁོ་འཆི་འཕོས་ནས་སྤང་དགོས་རེད་ཟེར་ལབ་ཡིན་པ། ཤི་ནས་སྤོང་བ་མ་གཏོགས་ཡོད་མ་རེད་ལབ་ཡིན་པ་མ་གཏོགས་སྤང་མ་རེད་ད། བྲལ་ནས་སྡུག་བསྔལ་གྱི་ཕུང་པོ་མེད་པ་བཟོས་ནས་སྤོང་བ་ལ་ངེས་པར་དུ་ཐེངས་གཅིག་ཤི་ནས་མ་གཏོགས་དགྲ་བཅོམ་པས་བྱེད་ཐུབ་ཀྱི་མ་རེད། ཡིན་ནའང་སྤོང་བ་ཚོ་ལ་ཡོད་རེད་ཚེ་འདི་ལ། སྤོང་བ་ཚོ་ལ་ཚེ་འདི་ལ་ཡོད་རེད། ད་གིན་ཞུས་པ་ནང་བཞིན་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་དུས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་སྤངས་ཡོད་རེད། སངས་རྒྱས་ཡིན་ན་ཡང་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་སྤངས་ཡོད་རེད། བདག་ཅག་གི་སྟོན་པ་ལྟ་བུ་ཡིན་ན་ཡང་སྡུག་ཀུན་སྤངས་ཡོད་རེད། ག་རེ་ཟེར་ན་སྡུག་ཀུན་ལ་དམིགས་པའི་ཉོན་མོངས་སྤངས་ཡོད་རེད། སྡུག་ཀུན་གྱི་རྩ་བ་བདག་འཛིན་སྤངས་ཡོད་རེད། ཁོ་ཚོ་འདི་དེ་རེད། བྱས་ཙང་ད་ཁོ་ཚོ་ལ་དྲི་བ་བཀོད་ཡོང་དུས་སྐབས་ལ་དེ་ལན་དེ་རྒྱག་མ་ཐུབ་རེད། དགེ་བཀྲ་ཤིས་དོན་གྲུབ། ག་རེ་ལན་རྒྱག་མ་ཐུབ་རེད་ཟེར་ན། ཨ་ནི་ད་སྤང་བྱ་མ་ལུས་པ་སྤངས་པའི་གང་ཟག་ཡོད་མ་རེད་པས། ད་སངས་རྒྱས་ཚར་སོང་ན་ཡང་ད་དུང་སྤང་བྱ་མ་ལུས་པ་སྤངས་ཡོད་མ་རེད་པས་ཟེར་དྲི་བ་བཀོད་ཡོང་དུས་དེ་ལན་རྒྱག་མ་ཐུབ་རེད། སངས་རྒྱས་སུ་སྤང་བྱ་མ་ལུས་པ་སྤངས་ཡོད་རེད། སྤང་བྱ་མ་ལུས་པ་སྤངས་ཡོད་ན་སྡུག་ཀུན་སྤངས་ཡོད་རེད་པས་སྐད་ཆ་དྲིས། ད་སྡུག་ཀུན་སྤང་བྱ་རེད་པ། སྤངས་ཡོད་རེད། སྤངས་ཡོད་ན་ཨ་ནི་ད་སྡུག་ཀུན་སྤངས་མི་འདུག་བ། ག་རེ་བྱས་ནས་རྒྱུད་ལ་ལྡན་འདུག་བ་ཟེར་ན། ཨོ་གལ་ཡོད་མ་རེད། སྤངས་ཚར་རེད། དེ་ཡིན་ན་ད་དུང་རྒྱུད་ལ་ལྡན་ལབ་ཆོག་གི་རེད། དེ་བྱས་ཙང་ཁོང་ཚོ་ལན་དེ་འདྲ་མ་རྒྱག་རོགས་རྒྱག་ཆགས་སོང་རེད། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན་སྤངས་ཚར་དུས་རྒྱུད་ལ་ལྡན་ཟེར་དེ་མི་སྲིད་པ་རེད། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ལུགས་རྗེས་འཇུག་སེམས་ཙམ་པ་སོགས་ཀྱི་ནད་པ་རེད་ད། བྱེ་བྲག་སྨྲ་བ་གཅིག་པུ་སྐད་ཆ་གང་མ་རེད་དེ། དེ་ཅིའི་ཕྱིར། ད་དེ་འོག་དེ་ཡིན་ད། ད་དེ་འོག་དེ་ཏོག་ཙམ་ཅིག་འགྲེལ་བཤད་ཏོག་ཙམ་དགོས་འདུག་དེ་གསལ་པོ་ལྟ་ཤོག་ཨ། གཟུགས་ཀྱི་སྐུ་ནི་སྔར་ནི་ག་སོགས་བྱང་སེམས་གཞུང་ལམ་པའི་ལུས་རྟེན་དང་ཚེ་གཅིག་གིས་བསྡུས་པ་ཡིན་པས་ཟེར། སངས་རྒྱས་དཀོན་མཆོག་མིན་ཡང་ཟེར་དོ། སངས་རྒྱས་སུ་ཁས་ལེན་ཟེར་ད་ནི་རྙོག་དྲ་དཔེ་ཡོད་རེད། ད་གཟུགས་ཀྱི་སྐུ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན་གང་ཟག་དེ་ཟེར་དགོས་རེད། དགེ་བཀྲ་ཤིས་དོན་གྲུབ། དཔེར་ན་ཆ་བཞག་ན། དཔེར་ན་བདག་ཅག་གི་སྟོན་པ་འདྲ་བོ་བྱས་ན། དེ་གང་ཟག་དེ་རེད། ད་གཟུགས་ཀྱི་སྐུ་ཟེར་དུས་གང་ཟག་དེ་རེད། དེ་གང་ཟག་དེ་སྔར་བྱང་སེམས་གཞུང་ལམ་གྱི་གནས་སྐབས་དང་ཕྱིས་སུ་སངས་རྒྱས་པའི་གནས་སྐབས་ལ་ཁྱད་པར་གང་ཡང་ཡོད་མ་རེད། གང་ཟག་དེ། བྱང་སེམས་གཞུང་ལམ་གྱི་གནས་སྐབས་ཀྱི་གཞུང་ལམ་སྒོམ་ནས་ཁོ་གཉིས་ཀ་རྟེན་གཅིག་ལ་སངས་རྒྱས་སོང་ར། གང་ཟག་ཁོ་རང་གི་ཤེས་གང་ཟག་ཁོ་རང་ལ་སྡུག་བསྔལ་བདེན་པ་ཡིན་པ་གཅིག་པ་རེད། ལུས་རྟེན་གཅིག་པ་རེད། གང་ཟག་ཁོ་རང་གཅིག་པ་ཆགས་ཀྱི་རེད། ཡིན་ན་ཡང་དེ། གཟུགས་ཀྱི་སྐུ་ནི་སྔར་བྱང་ཆུབ་སེམས་དཔའི་ལུས་རྟེན་དང་ཚེ་གཅིག་གིས་བསྡུས་པ་ཡིན་པས་ཟེར། སངས་རྒྱས་དཀོན་མཆོག་མ་ཡིན་ཟེར་ཏེ། དེ་འདྲ་ཡིན་ཙང་སངས་རྒྱས་སུ་ཁས་ལེན། ད་འདི་སངས་རྒྱས་སུ་ཁས་ལེན་ཟེར་ཡ་དེ། ད་ལྟ་གྲུབ་མཐའ་རིན་ཆེན་འབྱུང་བ་ནང་སངས་རྒྱས་སུ་ཁས་ལེན་གསུང་ཡ་དེ་སངས་རྒྱས་རེད། དེ་སངས་རྒྱས་ཡིན་པ་དེ་བྱེ་བྲག་སྨྲ་བ་གི་འདོད་རེད་ཟེར་སྐད་ཆ་དེ་མ་རེད་ད། ཐ་སྙད་བཏགས་རེད་གསུངས་སོང་བ་རེད། མ་གཏོགས་སངས་རྒྱས་དངོས་གནས་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར། བདག་ཅག་གི་སྟོན་པ་ལྟ་བུ་དེ་སངས་རྒྱས་ཁས་ལེན་གྱི་མ་རེད། གང་ཟག་དེ་སངས་རྒྱས་ཁས་ལེན་གྱི་མ་རེད། སངས་རྒྱས་དཀོན་མཆོག་གིས་ཁས་ལེན་གྱི་མ་རེད། སངས་རྒྱས་ཀྱིས་ཁས་ལེན་གྱི་མ་རེད། ཨ་ལས་ངས་དེ་ཞུས་ད། གང་ཟག་དེ། གཟུགས་སྐུ་ཟེར་ཡ་དེ་གང་ཟག་དེར་གོ་དགོས་རེད། ད་ད་རིང་འདི་གཟུགས་སྐུ་ཟེར་དུས་སྐབས་ལ་ནོར་རྒྱུ་ཡོད་མ་རེད་ད། འདི་གཟུགས་སྐུ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་ཟེར་ན་ཡང་། དེ་ལུས་པོ་ལ་གོ་རྒྱུ་ཡོད་མ་རེད། རྩ་བ་ཉིད་ནས་གང་ཟག་ཁོ་རང་ལ་གོ་དགོས་རེད། གཟུགས་སྐུ་ཟེར་ཡ་དེ་གང་ཟག་དེ་ལ་གོ་རྒྱུ་རེད་མ་གཏོགས་དེ་ལུས་པོ་ལ་གོ་རྒྱུ་ཡོད་མ་རེད། དེ་སེམས་བཞག་དགོས་ཡ་དེ། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་སྐད་ཆ་བཤད་དུས་སྐབས་ལ་ཡང་གཟུགས་སྐུ་རྣམ་པ་གཉིས་ཟེར་ཡོང་དུས་སྤྲུལ་སྐུ་ལུས་སྐུ་གཉིས་ལ་བཞག་དགོས་པ། སྤྲུལ་སྐུ་ལུས་སྐུ་གཉིས་གང་ཟག་རེད་བ། གཟུགས་སྐུ་རེད། གང་ཟག་རེད་ཟེར་དགོས་རེད་མ་གཏོགས། དེ་ནི་གཟུགས་སྐུ་ཟེར་དུས་སྐབས་ལ་གཟུགས་ཡིན་ངེས་ཀྱི་ལུས་པོ་དེ་ལ་རྩ་ནས་བཞག་གི་མ་རེད་ད་དེ། རེད་བ། འོ་དེ་ནང་བཞིན་འདི་ལ་ཡང་གཟུགས་སྐུ་ཟེར་ཡ་དེ་ག་རེ་རེད་ཟེར་ན། གང་ཟག་དེར་གོ་དགོས་རེད། དེ་ནི་སྔར་བྱང་སེམས་གཞུང་ལམ་པ་དང་ཕྱིས་སངས་རྒྱས་པའི་གནས་སྐབས་ལ་ཁྱད་པར་གང་ཡང་ཡོད་མ་རེད། ད་ཁྱད་པར་ག་རེ་བྱུང་བ་རེད་ཟེར་ན་ནང་གི་ཡོན་ཏན་དེ་འགྱུར་བ་འགྲོ་ཡོད་རེད། གང་ཟག་ཁོ་རང་ལ་འགྱུར་བ་ཐེབས་འགྲོ་ཡོད་མ། ནང་གི་རྟོགས་པའི་ཡོན་ཏན་དེ་ཡང་གོང་མཐོར་དུ་འགྲོ་ཡོད་རེད་བ། ལུས་པོ་ལ་འགྱུར་བ་འགྲོ་ཡོད་མ་རེད། གང་ཟག་དེ་གཅིག་པ་རེད་པ་ད་དེ། རེད་བ། དེ་འདྲ་ཡིན་དུས་སྐབས་ལ། དཔེར་ན་ཆ་བཞག་ན་སློབ་སྦྱོང་ཡག་པོ་མེད་མཁན་ཅིག་སློབ་སྦྱོང་ཡག་པོ་ཆགས་ཚར་བའི་རྗེས་ལ་ནི་ལུས་པོ་ཆ་ནས་གཅིག་པ་ར། གང་ཟག་ཁོ་རང་ཆ་ནས་ཕར་ད་དེ་གང་ཟག་གཅིག་པ་ར། ནང་གི་ད་ཤེས་ཡོན་དེ་ལ་འགྱུར་བ་འགྲོ་ཡོད་རེད་བ། དེ་ནང་བཞིན་རེད། འདི་རེད། དེ་བྱེད་དུས་སྐབས་ལ། དེ་འདྲ་ཡིན་ཙང་ནི་ཁོ་ག་རེ་ཟེར་ན་སངས་རྒྱས་དཀོན་མཆོག་ཡོད་མ་རེད། སངས་རྒྱས་ཡོད་མ་རེད། བྱེ་བྲག་སྨྲ་བའི་སྐད་ཆ་བཤད་ན། སྟོན་པ་ཤཱཀྱ་ཐུབ་པ་པའི་གང་ཟག་དེ་སངས་རྒྱས་དཀོན་མཆོག་ཡོད་མ་རེད། སངས་རྒྱས་ཡོད་མ་རེད། ད་ལྟ་འདི་ང་ཚོ་འགྲེལ་བཤད་ཏོག་ཙམ་མ་རྒྱག་ན་རེག་གི་མི་འདུག་དེ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་གང་ན་ཡོད་རེད་ཟེར་ན། རྟེན་གྱི་གང་ཟག་དེ་བདག་ཅག་གི་སྟོན་པ་ཡིན་ངེས་གང་ཟག་ཡིན་དེ་ངེས་དེ་སངས་རྒྱས་དཀོན་མཆོག་མ་ཡིན་ཅིག་དེ་གང་ན་ཡོད་རེད་ཟེར་ན། བྱེ་བྲག་སྨྲ་བའི་གཞུང་གང་ན་ཡོད་རེད་ཟེར་ན། མཛོད་རང་འགྲེལ། གཅིག་རེད་སོང་བ། དེ་སེམས་གསལ་པོ་བྱས་ནས་ཉར་དགོས་ཡ་དེ་མཛོད་རང་འགྲེལ་གྱི་གཅིག་བྱས། དེ་ནས་ག་རེ་ཡོད་རེད་ཟེར་ན། ང་ཚོ་རི་བོ་དགེ་ལྡན་པ་ཡོངས་རྫོགས་ཀྱིས་ཁས་ལེན་ཡག་གི་མཛོད་ཀྱི་འགྲེལ་པ་གཅིག་ཡོད་རེད། རྒྱལ་བ་དགེ་འདུན་གྲུབ་ཀྱི་མཛོད་ཀྱི་འགྲེལ་པ། ད་དེ་སྐུ་མཆེད་དེ་སྐད་ཆ་བཤད་དགོས་མི་འདུག་ད་ཡང་ཁོང་ཚོ་དེ། རྒྱལ་བ་དགེ་འདུན་གྲུབ་ཀྱིས་མཛད་པའི་མཛོད་ཀྱི་འགྲེལ་པ་གཅིག་ཡོད་རེད། དེའི་ནང་ལ་སངས་རྒྱས་མ་ཡིན་གསུངས་ཡོད་རེད། བྱེ་བྲག་སྨྲ་བའི་ལུགས་བྱས་ན། ད་ད་ག་ནང་བཞིན་ད་དུང་དཔེ་ཧ་ཅང་གི་གསལ་པོ་ག་རེ་ཡོད་ཟེར་ན། རྗེ་ཙོང་ཁ་པ་ཆེན་གྱི་ལེགས་བཤད་གསེར་ཕྲེང་། ལེགས་བཤད་གསེར་ཕྲེང་གི་བཀའ་དང་པོའི་གི་ལྕགས་ཟམ་ནང་ལ། ཨ་ནི་ད་ག་ནང་བཞིན་ག་སོགས་རེད། རྒྱལ་སྲས་ཆོས་རྗེ་གིས་མཛད་པའི་རྣམ་འགྲེལ་ཐར་ལམ་གསལ་བྱེད། ཚད་མ་རྣམ་འགྲེལ་གྱི་འགྲེལ་པ་དེ་ཚོ་ཡོངས་རྫོགས་ནང་ད། དཔེ་ཚད་མཐོ་གི་དཔེ་ཆ་ཡོངས་རྫོགས་ཀྱི་ནང་ལ་ག་རེ་ཡོད་རེད་ཟེར་ན། བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན་ཕ་གི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཟེར་ནས་གསལ་པོ་ཆགས་འགྲོ་ར། དེ་སངས་རྒྱས་མ་ཡིན། སངས་རྒྱས་དཀོན་མཆོག་ཡང་མ་ཡིན། སངས་རྒྱས་མ་ཡིན་གསུངས་པ་རེད། ད་མདོ་སྡེ་པའི་སྐད་ཆ་བཤད་པ་ཡིན་ན་སངས་རྒྱས་དཀོན་མཆོག་བཞག་གི་རེད་ཟེར་ཏེ། མི་འདྲ་བའི་ཁྱད་པར་དེ་དེ་བཞག་ཡོད་ར། སངས་རྒྱས་ཡང་བཞག་གི་རེད། སངས་རྒྱས་དཀོན་མཆོག་ཡང་བཞག་གི་རེད། དེ་རེད་ད། ད་རེད། དེ་འདྲ་ཡིན་དུས་ཙང་ནི་ཁོང་ཚོ་གི་མི་འདྲ་བའི་ཁྱད་པར་དེ་འདི་ལ་བྱས་ཙང་སངས་རྒྱས་སུ་ཁས་ལེན་ཟེར་དུས་སྐབས་ལ། དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ཕེབས་ཡོང་དུས་སྐབས་ལ་སངས་རྒྱས་ཕེབས་སོང་། ཨ་ནི་སངས་རྒྱས་ཚུར་ཕེབས་སོང་། སངས་རྒྱས་ཕར་ཕེབས་སོང་། ཨ་ནི་སངས་རྒྱས་ཀྱིས་ཆོས་གསུང་གི་འདུག་སངས་རྒྱས་དགོངས་པ་མྱ་ངན་ལས་འདས་སོང་། སངས་རྒྱས་རྒྱ་གར་རྡོ་རྗེ་གདན་ལ་ཕེབས་སོང་ཟེར་དེ་ཐ་སྙད་ཀྱི་ལྟ་གོ་ར་ཁོང་ཚོ། ཡིན་ན་དེ་གར་དངོས་གནས་ག་རེ་ཟེར་གོ་ཟེར་ན། སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་ཟག་མེད་ཀྱི་ཕུང་པོ་ལྔ་དེ་སངས་རྒྱས་དངོས་གནས་རེད་དེ། དོ་བྱེ་བྲག་སྨྲ་བའི་སྐད་ཆ་བཤད་ན་འོ་དེ་རེད། ད་ལྟ་ན་གཞུང་དུ་སུ་ངེས་པར་དུ་ཁོང་ཚོ་ལབ་དགོས་ནི་མ་དེ་ཡོང་གོང་དེ་རེད། 好，那么此处的这个佛的色身呢？ 五漏的五蕴。 老师释迦牟尼佛身上的五漏的五蕴。 ད་དེ་ག་རེ་ཟེར་ན་ཕུང་པོ་ལྔ། ཟག་མེད་ཀྱི་ཕུང་པོ་ལྔ་དེ་སངས་རྒྱས་དཀོན་མཆོག་ངོ་མ་རེད། སངས་རྒྱས་ཡོད་དེ་རེད་གསུངས། འཕགས་པ་བཀའ་ཤག་རྒན་གྱིས། 那么这些观点 ད་གསལ་པོ་ཞུས་ན་རྒན་བཀྲ་ཤིས་དོན་གྲུབ། ད་གསལ་པོ་ཞུས་ན། བདག་ཅག་གི་སྟོན་པ་ཟེར་ཡ་གི་གང་ཟག་དེ་སངས་རྒྱས་ཁས་ལེན་གི་ཡོད་མ་རེད། སངས་རྒྱས་དཀོན་མཆོག་ཁས་ལེན་གི་ཡོད་མ་རེད། བྱེ་བྲག་སྨྲ་བའི་སྐད་ཆ་བཤད་ནས་ཡོང་། ད་འདི་རེད་ད། རྒན་བཀྲ་ཤིས་དོན་གྲུབ། རྒན་བཀྲ་ཤིས་དོན་གྲུབ། གང་ཟག་དེ་སངས་རྒྱས་མ་ཡིན་ཟེར་ཡ་དེ། སངས་རྒྱས་ཚར་བའི་གནས་སྐབས་ཀྱི་གང་ཟག་དེ་སངས་རྒྱས་མ་ཡིན་ཟེར་ཡ་དེ་ག་པར་གསུངས་ཡོད་རེད་ཟེར་ན། དང་པོ་མཛོད་རང་འགྲེལ་བྱས། དེ་ནས་ང་ཚོ་དགེ་ལྡན་པ་ཡོངས་ཀྱིས་ཁས་ལེན་ཡག་གི་རྒྱལ་མཆོག་དགེ་འདུན་གྲུབ་ཀྱི་མཛོད་འགྲེལ་བྱས། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་བཀའ་དང་པོ་བྱས། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། རྒྱལ་ཚབ་རིན་པོ་ཆེ་གི་རྣམ་འགྲེལ་གྱི་འགྲེལ་པ་བྱས། ད་དེ་ལ་སོགས་པ་ད་མང་པོ་ནས་གསུངས་ཡོད་རེད། དེ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་གི་བཀའ་དང་པོའི་ནང་ལ་དམིགས་བསལ་གྱི་ཁྱད་པར་དེ་བཤད་ཡོད་རེད། བྱེ་བྲག་སྨྲ་བ་གིས་དེ་ནི་གང་ཟག་དེ་སངས་རྒྱས་བཞག་གི་སངས་རྒྱས་དཀོན་མཆོག་བཞག་གི་མ་རེད། ཨ་ནི་མདོ་སྡེ་པ་ཡན་ཆད་ཀྱིས་དེ་ནི་གང་ཟག་དེ་སངས་རྒྱས་དཀོན་མཆོག་བཞག་གི་རེད། ད་ཁྱད་པར་དེ་ཙམ་མ་གཏོགས་ཨ་ནི་ལྕགས་སྲེག་གི་རྣམ་གཞག་དེ་ཨ་ནི་གཞན་དོན་གཉིས་མཐུན་པ་ཡིན་གསུངས་པ་རེད། ལྕགས་སྲེག་གི་རྣམ་གཞག་དེ། ཁ་པར་དེ་བཀག་ཤག་ད་དེའི་འོག་ལ་ག་རེ་འདུག་ཟེར་ན། སངས་རྒྱས་དཀོན་མཆོག་ནི་དེའི་རྒྱུད་ལ་ཡོད་པའི་ཟད་མི་ཤེས་སྐྱེས་པའི་ཡེ་ཤེས་ལ་འདོད་ཟེར་འདུག་ད་ཟད་མི་ཤེས་སྐྱེས་པའི་ཡེ་ཤེས་ཟེར་མཚན་གཞི་རེད་ད། མཚན་གཞི་ཙམ་རེད་མ་གཏོགས་སངས་རྒྱས་དཀོན་མཆོག་དེ་བདག་ཅག་གི་སྟོན་པའི་ཐུགས་རྒྱུད་ལ་ཡོད་པའི་ཟག་མེད་ཀྱི་ཕུང་པོ་ལྔ་ཀ་ལ་བཞག་གི་རེད་ཅེས་གསུངས། ད་མཛོད་ཀྱི་འགྲེལ་པ་ཚད་ལྡན་དེ་ཚོ་ནང་ལ་བྱས་ན། དེ་ཅིའི་ཕྱིར། ད་དེ་ནང་བཞིན་བྱས་ནས་ང་ཚོ་དགེ་འདུན་དཀོན་མཆོག་དེ་ག་རེ་བཞག་དགོས་རེད། ག་པར་བཞག་དགོས་རེད་ཟེར་ན། དེ་ཡང་དེ་ནི་འཕགས་པའི་གང་ཟག་གི་རྒྱུད་ལ་ཡོད་པའི་ཟག་མེད་ཀྱི་ཕུང་པོ་ལྔ་དེ་རེད། འཕགས་པའི་གང་ཟག་གི་རྒྱུད་ལ་ཡོད་པའི་སངས་རྒྱས་མ་གཏོགས་པའི། ཨ་ནི་འཕགས་པ་གོང་མ་དེ་ཚོ་གི་རྒྱུད་ལ་ཡོད་པའི། ཨ་ནི་སངས་མ་རྒྱས་པའི་གང་གི་འཕགས་པ་གོང་མ་ཚོ་གི་རྒྱུད་ལ་ཡོད་པའི་ཟག་མེད་ཀྱི་ཕུང་པོ་ལྔ་དེ་དགེ་འདུན་དཀོན་མཆོག་རེད། འདི་ཟེར་འདུག་དེ་བཞིན་དུ་སློབ་མ་འཕགས་པའི། འཕགས་པ་རྣམས་ཟག་བཅས་ཡིན་པས་དགེ་འདུན་དཀོན་མཆོག་མིན་ཡང་ཟེར་ཏེ། གང་ཟག་དེ་དགེ་འདུན་དཀོན་མཆོག་མ་རེད་གསུངས་པ་རེད། སློབ་པ་འཕགས་པ་ཟེར་དུས་སྐབས་ལ་གང་ཟག་རྣམས་ཟག་བཅས་ཡིན་ཙང་དགེ་འདུན་དཀོན་མཆོག་མ་རེད་ཟེར། དེ་འདྲ་ཡིན་ཙང་ཁོང་ཚོ་གིས་དེ་ནི་ཟག་བཅས་ལ་དགེ་འདུན་དཀོན་མཆོག་ཁས་ལེན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་བདག་ཅག་གི་སྟོན་པ་ཟག་བཅས་རེད་བ། དེ་ནི་སྡུག་བསྔལ་བདེན་པ་རེད་བ། ཟག་བཅས་རེད་བ། དགེ་འདུན་དཀོན་མཆོག་མ་རེད། དགེ་འདུན་དཀོན་མཆོག་མིན་ཡང་ཟེར། ད་དགེ་འདུན་ཡིན་གསུངས་པ་རེད། དེ་འགྲིག་གི་འདུག་ད་དགེ་འདུན་དཀོན་མཆོག་དེ་ག་རེ་བཞག་དགོས་ཟེར་ན་དེའི་ཐུགས་རྒྱུད་ལ་ཡོད་པའི་ལུང་བསྟན་ལ་བཞག་དགོས་རེད། ད་ག་རང་རེད། ཁོ་སངས་རྒྱས་མ་གཏོགས་པའི་འཕགས་པའི་གང་ཟག་གི་རྒྱུད་ལ་ཡོད་པའི་ཟག་མེད་ཀྱི་ཕུང་པོ་ལྔ་དེ་རེད། དེ་ཞུས་ན་ད་ འགྲེལ་བཤད་བདེ་བདེ་བྱས་ནས་འགྲེལ་ས་རེད། སྔོན་མ་ང་ཚོ་སྐྱབས་སུ་འགྲོ་ས་རེད་ད། དེ་ནས་ཆོས་དཀོན་མཆོག་རི་རབ་དེ་ཡོད་དེ། སངས་རྒྱས་དང་ཉན་རང་གཉིས་ཀའི་རྒྱུད་ཀྱི་མྱང་འདས་དང་འགོག་བདེན་དེ་དེ་ཡིན་གསུངས་པ་རེད། ད་དེ་ལས་སླ་པོ་རེད། ད་འགོག་བདེན་ཡོངས་རྫོགས་རེད། ད་དེ། སངས་རྒྱས་དང་དེ་ནས་པའི་འཕགས་པའི་གང་ཟག་གཅིག་འགོག་བདེན་ཡོངས་རྫོགས་དེ་ཆོས་དཀོན་མཆོག་བཞག་པ་རེད། དེ་ཡིན་ཙང་བྱེ་བྲག་སྨྲ་བའི་ལུགས་བྱས་ན་སྐྱབས་གསུམ་འགལ་བ་རེད། དེ་བྱས་ད། ད་དེ་འོག་གི་ག་རེ་ཟ། ད་ང་ཚོ་དེ་བྱེ་བྲག་སྨྲ་བའི་གི་གྲུབ་མཐའ་དེ་ཡོངས་སུ་རྫོགས་པ་དེ་ནི་པའི་ད་རེས་རྫོགས་སོང་ཟེར་བ། དེ་ནས་ང་ཚོ་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་པའི་ཞེ་པོ་ཅིག་དུས་ཚོད་རྒྱུན་རིང་པོ་ཆགས་སོང་ང་། དེ་འདྲ་ཡིན་ཙང་དེ་རིང་ངེས་པར་དུ་ངས་ཚར་བ་བྱེད་དགོས་དྲན་སོང་། དེ་འདྲ་ཡིན་ཙང་ད་ང་ཚོ་སྐྱབས་གསུམ་སྐོར་དེ་ར་ད་སྐད་ཆ་ཞིག་འགྲོ། བྱེ་བྲག་སྨྲ་བའི་སྐྱབས་གསུམ་སྐོར་དེ་ཚོ་དེ་སྔོན་མ་ང་ཚོ་དེ་སྐྱབས་གསུམ་གྱི་དཔེ་ཆ་འགྲོ་ཚར་བ། དེའི་ནང་ལ་ཞེ་པོ་ཅིག་རྒྱས་པོ་ཡོད། སྐྱབས་གསུམ་འགལ་མི་འགལ་དང་གྲུབ་མཐའ་སོ་སོའི་སྐྱབས་གསུམ་སྐད་ཆ་དེ། ཨ་ནི་ད་ལྟ་དེ་ག་ས། ང་རང་ཚོ་དེ་སློབ་མ་གསར་པ་དེ་ཚོ་འོ་དེ་ནས་ཡ་ནི་དཔེ་ཆ་དེ་ཚོ་གསན་རོགས་གྱིས་ཟེར་ནས་ཞུ་ཡ་གཅིག་དང་། དེ་ནས་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ང་ཚོ་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། དེ་འདྲ་ཡིན་ཙང་ད་དེ་རིང་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བའི་གྲུབ་མཐའ་དེ་ཚར་མ་ཐུབ་པ་བྱས། དེ་ནས་དུས་ཚོད་ཏོག་ཙམ་ཅིག་ད་སྐར་མ་10་ལྷག་ཙམ་ཅིག་ཐེབས་པ་ཆགས་སོང་ད། ཨ་ནི་རྣམ་པ་ཚོ་ཚང་མ་ལ་ད་དགོངས་སེལ་ཞུ་ཡ་ཡིན་སྙིང་ཐག་པ་ནས། ཨ་ནི་ང་ཚོ་ས་ཆ་འདི་དང་མི་འདྲ་བ་བྱས་ནས་ད་ད་ལྟ་རྒྱལ་ནང་ལ་ག་རེ་ཟེར་དགོས་རེད། ཨ་ནི་དུས་ཚོད་ཞེ་པོ་ཆགས་ཚར་ར། དེ་ནི་ཚང་མ་སྟབས་མ་བདེ་བ་ཆགས་ཡོད་ན་དགོངས་དག་དགོངས་དག་དགོངས་དག་ད་དགོངས་དག་ཞུ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ་ཨ། སྙིང་ཐག་པ་ནས་བཀའ་དྲིན་ཆེ།